ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་མཉམ་དུ་ལ་ད་ཅིག་གི་ད་ང་རང་ཚོའི་གི་བོད་པའི་ནང་ལོགས་ལ་ད་དཔེ་ཁོ་ར་གསར་པ་ལབ་ནས་མི་འདུག་ད་མ་འདྲ་བ་འདྲ་བོ་ཞིག་རེད་འདུག་ར། སོང་ཙང་ངེད་ཀྱི་མོ་རང་འདུག་བྱས་ནས་ངོ་སྤྲོད་བྱེད་ཀྱི་ཡིན་རོ། ཨ་ནི་ངའི་མཉམ་དུ་ལ་བསྟན་འཛིན་གཡུ་སྒྲོན་ལགས་འདུག་བྱས་ནས་སྐད་བཏང་བཞག་ཡོད། བཀྲ་ཤིས་བདེ་ལེགས་གཡུ་སྒྲོན་ལགས། བཀྲ་ཤིས་བདེ་ལེགས། ཨོ་ད་གཡུ་སྒྲོན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་འདི་རེད་འདུག་ད་ལྟ་ཊེ་རོཊ་ལབ་ཀྱི་རོ། ད་འདི་བོད་སྐད་ཀྱི་ཚིག་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་མེད་ང་འདི་ཧ་གོ་མེད་རོ། ཊེ་རོཊ་ལབ་ན་ཊེ་རོཊ་ཀཱཌ་འདྲ་བོ་ལབ་ན་ཀཱཌ་ལ་ང་ཚོ་གི་ཤོག་བྱང་ལབ་ཀྱི་རོ། ཊེ་རོཊ་ད་འདི་ཡིན་གཅིག་མིན་གཅིག་བོད་སྐད་ལ་བསྒྱུར་དགོས་ཆགས་ཀྱི་ཡོད་མ་རེད། ཁོ་རའི་ཚིག་ག་རེ་ཡོད་དེ་རང་འཇགས་བཞག་བཞག་ནས་འགྲིག་གི་འདུག་རོ། འོ་འདི་གི་ད་ལྟ་ད་ཅིག་གི་ཀཱཌ་དང་འབྲེལ་བ་ཡོད་རྒྱུ། ཨ་ནི་མི་གི་སེམས་ཁམས་དང་མི་གི་ད་དུས་རྒྱུན་འཚོ་བའི་ནང་ལོགས་ཀྱི་ད་དཀའ་ངལ་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་འདི་ག་ལ་མོ་རང་གིས་ད་ལྟ་དམིགས་བསལ་གྱི་འདི་ག་ལ་སློབ་སྦྱོང་བྱས་བྱས་ནས་ཨ་ནི་འདི་སླེབས་འདུག་རོ། ད་ངས་མང་པོ་མ་ལབ་པ་བྱས་རོ། ཨ་ནི་གཡུ་སྒྲོན་ལགས་དང་པོ་ཁྱོད་རང་གི་ངོ་སྤྲོད་ཐུང་ཐུང་ཅིག་བྱེད་ཀྱི་རོ། ལགས་སོ། ཨོ་ཁེ། ངའི་མིང་ལ་བསྟན་འཛིན་གཡུ་སྒྲོན་ཡིན། ཨ་ནི་ང་རང་ཀོ་ལི་གྷལ་གཞིས་ཆགས་ནས་ཡིན། ད་ལྟ་གནས་ཆ་ལ་ང་རང་སྦེང་ལོར་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ངེད་ཀྱི་ལས་ཀ་ལའིཀ་ཀོར་པོ་རེཊ་འདྲ་བོ་རེད། ལའིཀ་ནམ་རྒྱུན་ད་སྤྱིར་བཏང་ནས་རྒྱ་གར་ནང་ལ་ཡོད་ཚང་མས་མཁྱེན་གསལ་རེད། ལའིཀ་སྦེང་ལོར་ལས་ཀ་བྱེད་ན་ཀོར་པོ་རེཊ་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་ད་འདི་དཔེར་ན་ཆ་བཞག་ན་འདི་ཊེ་རོཊ་རི་ཌིང་ལ་ལབ་པ་ར་བྱས་ན། ཨ་ནི་ང་རང་གི་འདི་ད་ད་ལྟ་ལའིཀ་ལས་ཀ་འདི་པྲེག་ཊིས་ལབ་ར་བྱེད་བཞིན་བྱེད་ནི་ལོ་བཞི་འགྲོ་ཡོད། So like I started like ལོ་2020ནས་ང་དབྱིངས་ཞུགས། དབྱིངས་ད་སྔོན་མ་2018ནས་ཞུགས་ཟེར་ཡིན་ནི་ད་འགོ་བཙུགས་ཡ་བརྗོད་མ་རེད། ཊེ་རོཊ་ཀཱཌ་ཀློག་ཡ་འདྲ་བོ་བརྗོད་ར། འོ་དེ་ང་2020ནས་ང་རང་འགོ་བཙུགས་ཡིན་ནི་རོགས་པ་ནང་ཚོ་ལ་ད་ཁ་ལོ་རེད། ང་རང་རང་གི་པྲེག་ཊིས་བྱས་ནས་ཀློག་ཡ་འདྲ་བོ་དང་དེ་འདྲའི་ག་ལ་འདྲ་བོ་ཕྱིན་པ། ཨ་ནི yeah, so that's all my introduction, I guess. ལགས་སོ་ལགས་སོ། ཨ་ནི་འདི་ཡིན་རོ། ད་ཁྱོད་རང་གིས་ད་ལྟ་གསུངས་སོང་ར། ལོ་བཞི་འགྲོ་འདུག་ཨ། ལོ་བཞི་གི་སྔོན་ལ་ད་སོ་སོ་དང་པོ་དབྱིངས་སླེབས་ས་བརྗོད་ར། ཨོ་འདི་ཏོག་ཙམ་མ་འདྲ་བོ་འདྲ་བོ་རེད་འདུག་ད་འདི་ཡང་ང་ཚོ་ལས་ཀ་ག་རེ་ཡིན་ནའི་དཔེར་ན་ང་འདྲ་བོ་ཆ་བཞག་བརྙན་ཐུང་བཟོ་དུས་སྐབས་སུ་ལ་ཡང་དབྱིངས་སླེབས་ས་གི་ཇར་ནི་དང་ཤོས་བརྗོད་ར། འོན་ཏེ་ཁྱོད་རང་ལ་ད་དམིགས་བསལ་གྱི་ད་འདི་ག་ལ་ཅིག་གི་དོ་སྣང་སླེབས་ཡ་འདྲ་བོ་ད་འདི་ག་འདྲའི་འདྲ་བོ་ཅིག་ཤར་སོང་ཁྱོད་རང་། དེའི་ཇར་ནི་དེ་ཡོད་ཧ་ལམ་ར་དཔེ་པར་སོ་ནལ་ཡིན་དུས་ཙམ་པ་ལ། དང་པོ་ཆུང་ཆུང་དུས་ཡིན་དུས་ཙམ་པ་ལ་ང་ཚོ་སློབ་གྲྭ་ལ་འདི་བྱས་དགའ་བོ་ཡ། ནིའུ་སི་པེ་པར་ཚགས་པར་སླེབས་དུས་ཙམ་པ་ལ་ཧོ་རོ་སི་ཀོབ་ལ་ཕྲུ་གུ་ཚང་བུ་མོ་སི་པེ་ཤ་ལི་ང་ཡི་བུ་མོ་ནང་དམིགས་སུ་བཀར་ནས་བུ་མོ་ནང་ནས་མང་པོ་འདི་འདྲ་དོ་སྣང་ཆེན་པོ་ཡོད་ཀྱི་མཐོང་མྱོང་ཡ། ད་དཔེ་མཛོད་ཁང་ལ་སི་པེ་ཤ་ལི་ལའི་བྷ་རི་འདྲ་བོ་ལ་ག་རེ་དེབ་གཞན་པ་ཀློག་ཡོད་ན་རེད་མེད་ན་རེད། ཚགས་པར་ནང་འདི་གི་ཉི་མ་གཅིག་གི་ཧོ་རོ་སི་ཀོབ། I think Times of India རེད། གཅིག་ནང་ལ་སླེབས་རེད་ཡ། ད་འདི་ཆུང་དུས་ནས་འཛིན་གྲྭ་བདུན་པ་བརྒྱད་པ་སྐབས་ད་ཨིན་ཇི་ཀློག་ཤེས་འགོ་ཚོས་སྐབས་དུ་ཡིན་དུས་ཙམ་པ་ལ་ལའིཀ་ཨིན་ཇི་དཔེ་མང་པོ་ཀློག་ག་འགྲོ་མྱོང་ཡོད་ཡ། ཨ་ནི་འདི་ཡང་རྗེས་ནས་འཛིན་གྲྭ་11་12ནས་ཏིས་ཏིས་དབྱིངས་ཡོད། ཨ་ནི་དེ་ནས་ཡང་ཊཆ་གང་ཚང་བརླག་བྱས་མཐོ་སློབ་འགྲོ་འགྲོ་བྱས་ཙམ་པ་ལ་ཧོ་རོ་སི་ཀོབ་འགྲོ་ནས་དོ་སྣང་བྱས་མེད་བྱས་དྲན་པ་བྱས་བྱས། ཨ་ནི there was certain time like དུས་ཚོད་ཁ་ཤས་ཅིག་ངའི་མི་ཚེ་ནང་ལ་ཏིས་དཀའ་ངལ་འཕྲད་བསྡད་སྐབས་དུ་ལ་ཨ་ནི་ལན་དམིགས་སུ་བཀར་ནས་མེད་སྐྱོ་འདྲ་བོ་ཆགས་ཀྱི་ད་མཚམས་མཚམས་ཡང་ཕ་མ་ལ་ལབ་བསམ་ན་ནི་ཕ་མ་མགོ་ཚོས་མ་རེད་བསམ་ཡ་འདྲ་བོ་དང་། ཨ་ནི་ཡང་སེམས་ཁྲལ་བྱེད་ཀྱི་རེད། ད་I have noticed like you know ང་རང་ཅིག་དཀའ་ངལ་འགྲོ་དུས་ན་དཔེར་ན་ཆ་བཞག་ན་ངའི་ཨ་མ་ལ་ཕོན་བཏང་བྱས་སྐད་ཆ་བཤད་པ་ར་བྱས་ན། ད་སང་ཉིན་ང་དྲག་ཚར། ད་ང་འདི་དཀའ་ངལ་ནས་མར་ཐོན་ཚར་ད། But my mom will be like བདུན་ཕྲག་གཅིག་སྐོར་རང་ད་དེ་འོ་ཡིན་པས་སེམས་ཁྲལ་ལངས་འདི་ད། So I've heard, I felt like okay ད་དེ་འདྲ་བྱས་ན་འགྲིག་གི་མི་འདུག་ཡང་ང་ནང་ལ་ཕོན་བཏང་ན་ནི་ཕར་ཕྱོགས་དཀའ་ངལ་ཆགས་འགྲོ་རེད། ཨ་ནི་དེ་གཅིག་ལབ་ན་ནི་ད་you know སྐད་ཆ་བཤད་ས་མེད་སྐྱོ་རོ། རོགས་པ་ལ་ལབ་ན་ནི་རོགས་པ་ཚང་མ་སོ་སོ་སོ་ལའིཕ་ནང་བི་ཛི་ཆགས། ད་དེ་སི་ཅུ་ཨེ་ཤན་ཨེ་འདྲ་ཅིག་ད་ཁ་ཐུག་རྒྱབ་ད་ལའིཀ་དུས་ཚོད་ཨེ་འདྲ་ཅིག་འཕྲད་རེད་ར། Like you know འོ་དེ་དུས་ཙམ་པ་ལ་ནི་ངེད་ཀྱི་ད་ང་རང་བརྒྱུད་ནས་ཨོ་ཀེ་ང་རང་ལ་དཀའ་ངལ་ཡོད་ན་ང་རང་རང་གིས་སེལ་ཐབས་བྱེད་དགོས་རེད་ལབ་ཡ་ཆོག་མ་རེད། ད་འོ་འདི་སོ་སོ་སོ་གི་ག་འདྲ་ལབ་ད་འགན་ལེན་ལེན་ལབ་ན་རེད། ད་སོ་སོ་རང་གིས་ད་ཨེགས་པི་ལོར་བྱེད་འགོ་ཚུགས་དུས་ནི་ཊེ་རོ་རི་ཌིང་ཡུ་ཊུབ་དེ་མ་ལི་ད་ཨེ་འདྲ་འདི་དུས་ཡང་ང་ཧོ་རོ་སི་ཀོབ་ལ་འགོ་ནས་འགྲོ། ད་ཧོ་རོ་སི་ཀོབ་ལ་ད་རིང་གི་ང་རང་ཛོ་ཌི་ཡེག་སའིན་འདི་བྲིས་ག་རེ་རེད་དོ་ག་རེ་རེད་དོ་ལབ་བྲིས་ཆོག་མ་རེད། ཨ་ནི་སི་པེ་ཤ་ལི་ང་ཀ་རི་ཡར་སྒང་ལ་ཉི་མ་ད་དེ་དུས་I was not very ང་རང་གི་ཀ་རི་ཡར་ལ་ཅིག་ད་ལོ་ལམ་ཁ་ཁ་ཐུག་འགྲོ་སྟངས་འགྲོ་གི་ཡོད་ན་འགྲོ་གི་མེད་ན་གི་you know confidence ཡོད་རྒྱུ་དང་མེད་རྒྱུ་རུ་ཁྱད་མཚར་པོ་ཆགས་དུས་ཙམ་པ་ལ་ཨ་ནི་དེ་གྲོགས་པོ་གྲོགས་མོ་དང་ལབ་ནས་ཁོང་ཚོའི་མགོ་ཚོས་མ་རེད། ངའི་རོགས་པ་མང་ཆེ་ནར་སི་དུ་ཕྱིན་བྱས་ཨ་ནི་ད་ཁོང་ཚོ་ལ་ཅིག future secure like ཚང་མ་ནར་སི་ཡིན་དུས་ཙམ་པ it's gonna be a nurse so ང་ནར་སི་མ་རེད། ཨ་ནི you know figure out བྱས་ལ་དཀའ་ལས་ཁག་པོ་འགྲོ་ཆགས་འགྲོ། ད་ནི་ཡང་ང་རང་གི་ལའིན་དེ་ནང་ཁོང་ཚོ་ལ་བཤད་ན་ཁོང་ཚོ་མགོ་ཚོས་མ་རེད། ཁོང་ཚོ་ལའིན་ང་ལ་ཚུར་བཤད་ན་ཞེ་དྲག་ཞེ་དྲག་ང་མགོ་ཚོས་རེད། ངའི་ལའིན it was very different from other people. འོ་འདི་དུས་ཙམ་པ་ལ་ཨ་ནི་སོ་སོ་སོ་ཕི་གར་ཨའུཊ་བྱས། ཨ་ནི་དེ་ནས་ནས་ཤི་ནི་ཊེ་རོ་རི་ཌིང་འདྲ་ཨིན་སི་ཊ་གྷ་རམ་དང་ག་རེ་ཡུ་ཊུབ་ན་དང་ཤོས་ང་ཡུ་ཊུབ་ནས་མཐོང་སོང་། ཨ་ནི་དེ་ནས་ནི་ང་རང་སྐོར་ལ་ཡུ་ཊུབ་ཨེ་འདྲའི་སྒང་ལ་མང་པོ་ཉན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 ་བྱས། ཨ་ནི་it feels like སྐད་ཆ་བཤད་ས་ཡོད་རྒྱུ་རོ། ང་རང་གིས་མ་ཤེས་ན་ཡང་ཚུར་ཤེས་ཡོང་དུས་ཙམ་པ་མགོ་ཚོས་ཡོང་རྒྱུ་རོ། ཨ་ནི་I felt like okay ད་མི་གཞན་པ་ལ་བཤད་ན་རེད་མ་བཤད་ན་ང་རང་གིས་ང་རང་དཀའ་ངལ་དེ་མགོ་ཚོས་རྒྱུ་ཡིན་ན་དེ་ག་ལ་གང་འཚམ་དཀའ་ངལ་དེ་སེལ་ཚར་ཤག་འགྲོ་བསམ་མེད་བྱུང་མ་རེད། Like you know ད་ཅིག་ནག་པོ་ནག་རྐྱང་མར་ཤག་ཅིག་ལམ་ཁ་ཅིག་མཐོང་སོང་འདྲ་བོ་ཡོད་མ་རེད། ཨེ་འདྲ་འདྲ་བོ་ཅིག་ང་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ས་དེ་དུས། ཨ་ནི་then I met many people ཨ་ནི་དཀྱིལ་མ་ནས་མི་མང་པོ་ཐུག་སོང་། ཁ་ཤས་མི་གཅིག་like ང་དཔེ་འཆམ་པོ་ཆགས་སོང་། རང་ཚོ་ལས་ཀ་བྱེད་ས་གཅིག་པ་འདྲ་བོ་བྱས། ཁོ་རང་ཝོ་ལན་ཊི་ཡར་འདྲ་བོ་བྱེད་བཞིན་སླེབས་ར། འདི་དུས་ལོག་ཌའུན་ཆགས་བྱེད་ཙམ་པ་ལ་གཞིས་ཆགས་བསྡད་བསྡད་དུས་ཨ་ནི་ག་བྱེད་ཡ་མེད་རོ་བྱེད་དུས་ཙམ་པ་ལ་ཨ་ནི་ང་རང་གིས་ད་ཊེ་རོ་ལ་ལྟ་བསྡད་དུས་ཙམ་པ་ལ་ནི་སོ་བསམ་མེད་བྱུང་མ་རེད། ང་རང་ཅིག་བྱེད་ཀྱི་ཡིན། འདི་དཔེ་ཕན་ཐོགས་ས་རེད་བསམ་བསམ་འདྲ་བོ་བྱེད་དུས་ཨ་ནི་I like ང་དངོས་འདི་ང་རང་རོགས་པ་ཚོ་ལ་ཤེར་བྱེད་བྱེད་རོ། ཨ་ནི་ངའི་རོགས་པ་དངོས་འདི་རོགས་པ་འདི་ཡིན་ལ་ས་ལས་ཀ་བྱེད་ས་གཅིག་པ་འདི་ང་ལ་དུས་ཕྱིན་ང་ཡི་ཐེངས་མ་གཅིག་ཊེ་རོ་ཀར་ཉོ་མྱོང་ཡོད། འདི་རོ་ཉམས་མྱོང་རོ་ཡོད། འདི་ལ་ར་ནི་ཏིས་ཨེན་ཀ་རེཇ་མང་ང་རོ་བྱས་བྱུང་མ་རེད། འོ་དེ་ཆ་དུས་ནི་ཊེ་རོ་ཀར་ཉོས། ཨ་ནི་start reading འདི་རོ་བྱེད་ཕྱིན། So that's how it started. ཡ་ཡ་དངོས་གནས་དཔེ་འདི་འདུག་ད་སྒྲུང་འདི་ཚོ་ཅིག་ཉན་རོགས། དངོས་གནས་ཁྱོད་རང་གིས་འདི་གི་ནང་ལོགས་ལ་འཛུལ་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ད་འདི་ཆ་ཚང་ཅིག་ཁ་གསལ་བོ་ཆགས་ཀྱི་འདུག་རོགས། རེད། ད་དམིགས་བསལ་གྱི་ད་ལྟ་དུས་ཚོད་འདྲ་བོ་ཆ་བཞག་ན་འཛམ་བུ་གླིང་འདི་གི་ནང་ལོགས་ལ་དཔེ་མི་ཚང་མ་སོ་སོ་སོ་ལས་ཀ་བྱེད། སོ་སོ་སོ་ནང་མི་བྱེད། སོ་སོ་དཀའ་ངལ་བྱེད། ད་ཅིག་གི་ང་ཚོ་བོད་པ་ད་དུང་ཨོ་ཟེར་ད་ཅིག་གི་ག་ལབ་དགོས་རེད། ད་ལྟ་ག་འདྲ་ལབ་དགོས་རེད། ད་རྒྱ་གར་འགྲོ་རྒྱལ་ས་ནང་བསྡད་མཁན་ཚོ་དཀའ་ངལ་ཤུགས་ཆེན་པོ་ཡོད་ར། ཅིག་གི་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ནང་ད་འདི་ཚོ་ཚང་མ་ད་བཤད་ན་བཤད་ས་མ་རག་རྒྱུ་འདྲ་བོ་ཅིག་ཆགས། ཨ་ནི་ཅིག་གི་དམིགས་བསལ་ང་ཚོ་བོད་པ་ནང་ལོགས་ལ་ཅིག་ང་ཚོ་གི་སྐད་ཆ་ཅིག་ལབ་སྙིང་བྲོ་དུས་ད་ཅིག་བསམ་གྱི་མ་རེད་སྙིང་རྗེ་ཁོ་ད་ལབ་ཡ་མེད། སོ་སོ་སོ་སེམས་པ་ནང་ལ་ཉར་བཞག་ཉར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 ་ནི་པས་དེ་ནི་ག་ལབ་དགོས་རེད། ད་ཉི་མ་ཅིག་གས་འཇོ་བ་ཊན་འདི་འོ་དེ་འདྲའི་འདྲ་བོ་མ་ཆགས་ཡའི་ཆེད་དུ་ལ་ཨ་ནི་དེ། གཡུ་སྒྲོན་ལགས་འདི་མཉམ་དུ་ལ་ཨ་ནི་འདི་ལ་ཐབས་ལམ་ག་རེ་ཡོད་རོ། འདི་ཀར་སྟོན་ངེད་ཀྱི་ངེད་འདི་ག་རེ་བསམ་གྱི་འདུག་ལབ་ན་ཀར་སྟོན་ད་འདི་གཅིག་པོ་མ་རེད་འདུག་རོ། འདི་དེ་འདྲའི་འདྲ་བོ་ཅིག་ཟེར་ར་ཡོད་ན། མི་མཉམ་དུ་ལ་ཨི་མོ་ཤི་ནལ་ལི་མི་མཉམ་དུ་ལ་ཀ་ནེག་ཆགས། མི་འདི་གི་དཀའ་ངལ་ཆེ་སེམས་ཁམས་རིག་པ་ལ་ད་གའི་ཌེན་སི་འདྲ་བོ་མཉམ་དུ་ག་ལབ་དགོས་རེད་ད། དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རོ། ཀར་སྟོན་ད་ཅིག་ང་ཚོས་ཀྱི་ད་ཡང་རྩེད་མོ་འདྲ་བོ་རེད་བསམ་གྱི་རོ། མི་རིགས་ཅིག་གི་ཀར་སྟོན་ང་ཚོ་ཏཱས་ཊའིབ་འདྲ་བོ་ཅིག་ཡང་མགོ་མ་ཚོས་ཀྱི་ཅིག་འདི་ད་ད་ག་ཤེས་ཀྱི་འདུག་ལབ་ཡ་བརྗོད་རོ། དེ་འདྲས་མ་རེད་བ། ལས་ཀ་འདི་ག་འདྲས་རེད། ཏིས་ངོ་སྤྲོད་བྱེད་ཀྱི། So དེའི་ལས་ཀ་དེ་ལས་ར་ང་ཚོ་སའི་ཀིག་དང་དཔེ་འདྲ་བ་རེད། Like you know ད་ང་ཚོ་བོད་པའི་ཚིག་ནང་ཕབ་ན་ད་ང་ཡེ་ཡོད་བོད་སྐད་ཚིག་གཙང་མ་མཐོ་བོ་འདི་ཤེས་ཀྱི་མེད་ར། Like ང་འདི་སྦྱང་དུས་ཙམ་པ་ཨིན་ཇི་ནང་སྦྱང་ཡོང་དུས་ཙམ་པ་ལ་ནི་འདི་ཚིག་ཁ་ཤས་ཅིག་བོད་སྐད་ནང་བསྒྱུར་ར་ང་དཔེ་དཀའ་ལས་ཁག་པོ་ཆགས་ཡོད་འདུག་ར། So སའི་ཀིག་དོ་ལབ་ན་ཨེག་ཛེག་ཝར་ཤེས་ཀྱི་མེད། བོད་པ་ཐོག་ལ་ག་རེ་ལབ་ཀྱི་ཡོད་ར། ཨ་ནི་ཨིན་ཊུ་ཤན་དང་ཨིན་ཊུ་ཊིབ་འདྲ་བོ་ལབ་ད་ང་ཚོ་ཨ་ནི་ཨིན་སི་ཊིང་ཊི་ཡོད་རེད་ལབ་འདྲ་བོ་དང་དེ་འདྲའི་སྐད་ཆ་དེ་འདྲ་བཤད་དུས་ཙམ་པ་ལ་somehow བོད་པ་གི་ཚིག་རྟོགས་པ་ལབ་དེ་ལ་ང་འགྲོ་གི་རེད་བསམ་གྱི་འདུག་རྟོགས་པ་ཡོད་མཁན་འདྲ་བོ་ཞིག་ལབ་ཡིན་མ་རང་ཚོ་བླ་མ་ཅིག་ལ་རྟོགས་པ་ཡོད་རེད་དང་ཨེ་འདྲ་ལབ་ཡོད་རེད། Like something like རྟོགས་པ། So རྟོགས་པ་དེ་ནམ་རྒྱུན་ང་ཚོའི་བོད་པའི་ཆ་ལ་སྐད་བཤད་ན་like ཅིག་ལྷ་བླ་མ་འདྲ་བོ་དང་ཅིག་བླ་མ་རྩ་ཆེ་ལ་མ་ཤེས་ཡོད་འདྲ་བོ་ཅིག་གཞན་པ་ལ་མེད་པ་འདྲ་བོ། You know, we do that, right? So actually དྲང་པོ་བཤད་ན་རྟོགས་པ་ལབ་དེ་ངའི་ད་འདི་ཊེ་རོ་རི་ཌིང་ཇར་ནི་ནས་འགྲོ་བསམ་པ་མི་ཚང་མ་ལ་ཡོད། ད་སོ་སོ་སོ་གི་འདི་ཉམས་ལ་like you know གོམས་གཤིས་ཅིག་བཟོས་བྱས་you know ངོ་ཤེས་དགོས་ཡ་ཅིག you know ཨེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། So for example like ཨ་མ་ཅིག་གི་བར་ལ་བྱས་ན་སྤུ་གུ་སྐྱེས་ཡོད་ན་ནི་སྤུ་གུ་འདི་ཨོ་ཁེ་ད་སྤུ་གུ་འདི་ཅིག་ཅིག་ཌེན་ཇར་འདྲ་བོ་བྱུང་འགྲོ་འདྲ་བོ་བརྗོད་བཅུག་ཅིག་ན་ང་ཚོ་ཅིག་བསམ་པ་ན་ཅིག་བསམ་ཡོང་གི་མིན་ད། ཨོ་ད་ནི་ཅིག་ང་ནི་མཚམས་མཚམས་ང་ཚོ་ཅིག་མ་འགྲོ་ང་ཅིག་ང་ཚོ་མཚམས་མཚམས་ཅིག་མ་བྱུང་ངེས་ནས་ཅིག་བྱུང་འགྲོ་འགྲོ་ཡོད་གི་ཅིག་ལུང་འགྲོ་ཤི་སྟོན་ཡོང་གི་ད་སོ་སོ་སོ་ལ་ཨ་ནི་མཚམས་མཚམས་ང་ཚོ་ད་ནི་ང་མ་འགྲོ་ན་ཏག་ཏག་ང་ཨེ་འདི་ཕིལ་ཡོད་ལས་སོ་ཡིན་ནས་ང་འགྲོ་ཡིན་ནས་སྡུག་ཅག་ཅིག་བྱུང་སོང་ལ་འདྲ་བོ་དང་ཁ་སང་ང་ཨེ་འདི་བསམ་སོང་བསམ་བསྡད་ཡོད། ང་ཅིག་ལ་ཕོན་ཅིག་བཏང་དགོས་བསམ་བསྡད་དེ་ཡོད། ཨེ་ཏག་ཏག་ཕ་ཆོས་དེ་བས་ང་བས་ཁྱོད་ཡོད་དྲན་བསྡད་ཡོད། ང་ཁྱོད་རང་ཕོན་བཏང་དགོས་བསམ་ཅིག་ལབ་ར། སའི་ཀིག་ཀ་ནེག་ཤན་ལབ་ཊེ་ལི་ཕེ་ཐིག་ཀ་ནེག་ཤན་འདྲ་བོ་ལབ་ར། སོ་འདི་ང་ཚིག་འདི་ལ་ཏག་ཏག་ང་ཤེས་ཀྱི་མེད་ག་རེ་ལབ་པ་བོད་ཡིག་ཐོག་ནས་ར། སོ་འདི་ལ་ག་ལབ་རེད། སའི་ཀོ་ཊེ་ནེ་སིས་འདྲ་ཞིག་ལབ་ཡོད་བསམ། ཚིག་འདྲ་འདྲ་ཞིག་ལབ་ཡོད་རེད་ར། འོ་འདི་ག་རེ་ལབ་ན་ཨ་མ་ཅིག་སོ་སོ་སྤུ་གུ་ཌེན་ཇར་ཡོད་ཧ་གོ་ཡ་འདྲ་བོ་དང་དཔེར་ན་ཆ་བཞག་ན་རྒྱལ་ས་ལ་ཡོད་ན་རེད། ཐག་རིང་པོ་ག་ཚོད་ཡོད་ན་རེད། ཅིག་ཚོར་བ་ཅིག་མ་འདྲ་ཞིག་ལེན་མི་འདུག་ཨོ་ཁེ། འདི་མི་ཚང་མ་གི་སྤྱི་བཏང་ནས་ནམ་རྒྱུན་ཁོ་རང་ཚོར་བསྡད་ཅིག་རེད། It's not something very new. ཡ། འོ་འདི་གཅིག་བྱས། ཨ་ནི་གཉིས་པ་ནས་like ད་འདི་ང་ཊེ་རོ་རི་ཌིང་ནང་འགྲོ་བསམ་པ་ལ་སོ་ངེད་ཀྱི་ང་རང་གི་པར་སོ་ནལ་ཇར་ནི་ལ་ལྟ་ན་ང་རང་རང་དོ་ད་རང་གི་ད་you know ད་ལྟ་བར་དུ་ཉམས་མྱོང་རོ་ལ་ན་རེད། ག་རེ་ན་ཚོར་གྱི་ཅོ་ར་ཚོར་བ་དེ་འདྲ་ཡོད་མ་རེད། འོ་ན་ང་འདི་དཔེ་ཤུགས་ཆེན་པོ་ལེགས་འདུག་མཚམས་མཚམས་གལ་སྲིད་ཉི་མ་གཅིག་ལ་ ཨ་ཅག་ལགས་ཅིག་གིས་ད་ཁྱོ་ག་མཉམ་དུ་ཁ་བྲལ་སོང་ལབ་སེམས་པ་སྐྱོ་བོ་གི་སྐད་ཆ་རོ་ཞིག་ཁྱེར་སླེབས་ན་ཅིག་རི་ཌིང་དེ་ལ། དེ་བདུན་ཕྲག་གཅིག་གང་ཚང་ཚང་མ་ཁ་བྲལ་རྒྱུ་ཁ་བྲལ་རྒྱུ་བྷི་རེག་ཨབ་ཆགས་རྒྱུ་བྷི་རེག་ཨབ་ཆགས་རྒྱུ་རྐྱང་སླེབས་འདུག Alright. ཨ་ནི་ཡང་ཉི་མ་གཅིག་པི་རེག་ནེན་སི་རོ་ཀོན་སི་ཝིང་ག་ཅིག་སྐོར་ལ་སྐད་ཆ་བཤད་ན། ཡང་དེ་ཡང་བདུན་ཕྲག་གཅིག་གང་ཚང་ཡང་ན་མཚམས་མཚམས་ཟླ་བ་གཅིག་གང་ཚང་ང་པི་རེག་ནེན་ཊི་བྱ་ཡ་མི་འདུག་ང་པི་རེག་ནེན་སི་བྱ་ཡ་ད་སྤུ་གུ་རི་ལེ་ཊེཌ་འདྲ་བོ་དང་ཨེ་འདྲ་འདྲ་བོ་ག་ལ་ཡོད་ར། ཡང་ཐེངས་མ་གཅིག་ཡང་ལོ་52དུ་ནི་ཨ་ཅག་རོ་དེ་ལོ་བེད་རྒན་པ་རོ་མི་རྒན་པ་ཡི་སླེབས་པ་ར་བྱས་ན་ཡང་བདུན་ཕྲག་གཅིག་དེ་ཡང་མི་རྒན་པ་རྐྱང་སླེབས་བསྡད་འགྲོ་བྱོས་མ་རེད་ཨེ་འདྲ་ཆགས་ཡོད་འདུག So དེ་ངས་བསམ་ཚོད་མེད་བསམ་གི this can't be coincidence. Yeah, like, so འོ་དེ་ངས་དོ་སྣང་མང་པོ་བྱུང་། ཁ་ཤས་ཡང་སོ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 ་གི་སེལཕ་ལ་ཨིན་སི་ཀིའུར་ཆགས་ཡོད་བསམ་པ་ང་ལ་འདི་འདི་བྱུང་སོང་ང་ལ་འདི་འདི་བྱུང་སོང་ང་ཡོང་གི་མི་འདུག་འགྲོ་ལབ་ན་ཡང་བདུན་ཕྲག་གཅིག་གང་ཚང་ག་ལ་ཨི་ཤུ་གཅིག་པ་རོ་འཇོག་མ་རེད་ཨེ་འདྲ་འདྲ་བོ་ཡོང་ངེས་རོ་བྱེད་ཀྱི་འདུག་ར། So འོ་འདི་གང་ཚང་ again psychogenesis རོ་ཚིག་ཨེ་འདྲ་བོ་འཇོག་རེད། འོ་འདི་ལ་ང་འདི་བེད་དྲན་པ་ཡག་པོ་ཞིག་ར་གསོས་མི་འདུག་ད་ཨེ་འདྲ་འདྲ་བོ་ཚིག་ཅིག་ཡོད་རེད་ར། So འོ་འདི་ག་ལ་ན་ཁྱེད་རང་ང་ཡང་སྐད་ཞུ་དུས་ཙམ་པ་ལ་ so I can feel it, okay. འདི་མི་འདི་བེག་གྷ་རའུན་ཌི་འདི་ཨེ་འདྲ་འདྲ་བོ་ཅིག་རེད་ཤག་ཁོ་དཀའ་ངལ་འཕྲད་འདུག་ཨ་ཨེ་འདྲ་ཅིག་ཅིག་སླེབས་འདུག་བསམ་བློ་ཅིག་ཁྱེད་རང་ང་ལ་སྒྲུང་བཤད་ཡོང་དུས་ཙམ་པ་ལ་ཨོ་ང་རང་གི་ཅིག་ཚོར་བ་ཅིག་སླེབས་མེད་དེ། So འོ་འདི་དཔེ་ཤུགས་ཆེ་ཆེ་རེད། Like you know བྱེད་སྟངས་ནི་འོ་འདི་རེད་འགྲོ་རེད། So this is one of the factor in tarot reading. ཕར་ཕྱོགས་མི་གཅིག་མཉམ་དུ་ཀ་ནེག་བྱེད་ཙམ་པ་དོ་བདག་མཉམ་དུ་སྐད་བཤད་དུས་ཙམ་པ་ལ་ནི་གོ་ཚོད་འགྲོ་ཡ་བྱུང་ན་རང་བཞིན་གྱི། Okay. གཉིས་དེ་ནི་ང་ཚོ་ལ་ཀླེ་རོ་ཝ་ཡན་ཊི་འོ་འདི་ལ་ན་ཀླེ་རོ་ཝ་ཡན་ཊི་སྐད་ལ་རེད། ཀླེ་རོ་ཝ་ཡན་ཊི་སྐད་ལ་རེད། ད་ང་ཚོ་འདི་ཀར་སྟོན་གོ་ར། Like ད་ཁྱེད་རང་གིས་ང་ལ་དྲི་བ་ཞིག་དྲིས་རེད། ད་ད་རིང་ངེད་ཀྱི་མི་ཚེ་ལ་ཨེ་འདྲ་བྱུང་སོང་ད་ང་འགོ་ཚུགས་ཀྱི་མི་འདུག་ག་རེ་རོ་བྱེད་དགོས་རེད་རོ། ད་ག་རེ་ན་ཁྱེད་རང་དྲི་བ་ཞིག་དྲིས་རེད། ད་ངའི་དྲི་བ་འདི་དང་པོ་ངའི་ཨམ་ཅོག་ཁོ་རེ། So that's I have a like དེ་སའི་ཀོ་ཇེ་ནེ་སིས་ཁ་ཅིག་དེ་གི་ཚོར་བ་དེ་ང་ལ་ཡོད་རེད་བ། ཨ་ནི་དེ་ནས་ངའི་ཀར་དེ་གཅིག་གཅིག་གཅིག་ཕྱིན་ཁ་ངོ་ལྟ་དུས་ཙམ་པ་ལ་ཀར་དེ་ལ་རི་མོ་ཡོད་རེད་བ། རི་མོ་དེ་ལ་ཚོས་གཞི་འདྲ་མི་འདྲ་ཡོད་རེད། ཚོན་ཁྲ་འདྲ་མི་འདྲ་ཡོད། So མཚམས་མཚམས་ག་ཚོད་རེད་ཚོན་ཁྲ་ལ་ལྟ་ནས་ང་ཚོ་གི you know psychology ཡང་ཁ་བྱས་ཡོད་རེད། Like དེ་རི་མོ་དེ་ལ་ལྟ་ར་ཀླད་པ་ནང་ལ་ལ་ན་རེད། ད་སོ་སོ་སེམས་པ་ནང་ལ་ལ་རེད། ད་ཚིག་གཅིག་ད་ཝོ་ཡིས་ཅིག་ལི་སོ་སོ་སེམས་པ་ནང་ལ་ལ་རེད། ད་ཨམ་ཅོག་གོ་རེད་ད། འོ་འདི་ནང་ལ་ཨོ་ཨ་ནི་འདི་འདུག་འདི་འདུག་འདི་ཅིག་གོ་ཡོང་གི་རང་བཞིན་གྱི། I don't know that trigger ཆགས་གོ་རེད། ད་འདི་ཡིན་གྱི་ད་ང་མིག་གི་ཀ་ལར་མཐོང་ཡོད་རེད། So it's triggering me that. Okay. ད་འདི་གཉིས་མེན་ཕེག་ཊར་འདྲ་བོ་རེད། ཨ་ནི་གསུམ་པ་ནི་ད་པྲེག་ཊིས་བྱེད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 ་ན་ཨ་ནི you know ཨ་ནི་བྱེད་ནས་ཨིན་ཊར་པི་རི་ཊེ་ཤན་བྱེད་ཡ་དེ་ཚོ་ནི་ད་ལོ་ཡ་དྲག་རྒྱས་རེད་འགྲོ། ཁ་ཅིག་ན་ན་སོ་སོ་ངོ་ like you know ད་ཨི་ཤུ་དེ་མང་ཆེ་སི་མི་ལར་འགྲོ་ལི་དང་དེ་འདྲ་བོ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 ་ལི་དུས་ཙམ་པ་ལ་ཨ་ནི་ད་དོ་ད་འདི་དེ་དེ་འདྲ་དེ་འདྲ་ལབ་ན་མགོ་ཚོས་ས་མ་རེད། དེ་འདྲ་དེ་ལབ་ན་མགོ་ཚོས་ས་རེད། So you understand that thing. So འགྲེལ་བཤད་རྒྱག་དུས་འགྲེལ་བཤད་རོགས་ཅིག་རྒྱག་པ་ར་བྱེད་ན་པས། It's not something like ངས་མི་གཅིག་ལ་འདི་འགྲེལ་བཤད་རྒྱག་ན་སང་ཉིན་དེ་ལ་འགྲེལ་བཤད་དེ་ག་རང་མི་གཞན་པ་དེ་ལ་རྒྱག་ན། No, it won't work. མི་ཚང་མ་གི་དཀའ་ངལ་འདྲ་མི་འདྲ་སླེབས་ཡོང་དུས་ཙམ་པ་ལ་ད་རྒྱུ་གཅིག་པ་ཡིན་གྱི་རེད། བྷི་རེག་ཨབ་ཆགས་སོང་ལབ་རེད། ཡིན་ན་བྷི་རེག་ཨབ་དོན་དག་ད་བྷི་རེག་ཨབ་ཆགས་པ་བྱེད། For example, okay, but བྷི་རེག་ཨབ་འདི་གི་འགྲོ་དུས་ཙམ་པ་ཇར་ནི་འདི་མི་འདི་དོ་བདག་འདི་ལས་ངན་འདི་མི་ཁ་ཁ་རེད་བ། And བྷི་རེག་ཨབ་བྱེད་སྟངས་འདི་ཁ་ཁ་རེད་བ། ཨ་ནི་སོ་སོ་སོ་གི་ཉམས་མྱོང་དང་སོ་སོ་སོ་གི་ད་བསམ་བློ་བཏང་སྟངས་དང་ད་བསམ་བློ་བཏང་སྟངས་ལ་ཡར་རྒྱས་ཁ་ཁ་འགྲོ་ཡོད། ད་འདི་ཚང་མ་གི you know འོ་འདི་ལ་དཔའ་ཡོད་མི་འདི་ལ་ཧར་ཆགས་ཡོད་རེད་བ། མི་ཚང་མ་ཧར་གཅིག་པ་ཆགས་ཡོད་མ་རེད། So again in that way ཨེ་འདི་འདྲ་བོ་ཞིག་ད་འགྲོ་ཡ་ད་ like ད་རི་ཌིང་འདི་མེན་ཨེ་འདི་འདྲ་བོ་ཅིག་ལ་ད་འགྲེལ་བཤད་རྒྱག་ལ་ན་འགྲིག་གོ། ད་མེན་སའི་ཀིག་ཏུ་ཀ་ནེག་ཏུ་ཆགས་ད་སོ་སོ་སོ་གོ་ཚོད་ཀྱི་ཡོད་ན་ཨམ་ཕར་ཕྱོགས་འདི་ལ་གོ་ཚོད་འདི་ལས་སླ་འགྲོ་གོ། སོ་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 གི་དཀའ་ངལ་འགྲོ་མྱོང་འགྲོ་རོགས་བྱས་སོ་སོ་གི་དཀའ་ངལ་འདི་ཚོ་གོ་ཡག་པོ་ཅིག་ཚོད་ཀྱི་ཡོད་ན་མི་ལ་ཕར་འགྲེལ་བཤད་རྒྱག་ཡ་ན་ག་རེ་ན་འདི་ལས་སླ་དང་འདི་དང། So it's something that way. རེད་རེད། ཡ་ཡ། ད་འདི་མགོ་ཡག་པོ་ཚོས་སོང་ར། ད་འདི་ཡང་དམིགས་བསལ་གྱི་ད་ལྟ་ང་ཚོས་ཀྱི་ཡང་ང་ཚོ་ནམ་རྒྱུན་ལྟད་མོ་འདི་ལྟ་གི་ཡོད། ང་ཚོ་གི་ཨིན་ཇི་ལྟད་མོ་དེ་འདྲའི་ལྟ་དུས་སྐབས་སུ་ལ་དེ་འདྲའི་བཞག་ཨ་ནི་ནང་འདི་ཏིས་ཅིག་ཁ་ལོ་ཁྲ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 ་བཟོ་བཟོས། ཨ་ནི་ཅིག་ཡང་འདི་དུས་སྐབས་སུ་ལ་ཁ་ཤས་ཀྱིས་ཡང་འདི་མ་འདོན་སྔོན་ནས་ཁ་ནས་ཡང་སྐྱོར་རེ་སྔགས་འགྲོ་དང་དེ་འདྲའི་འགྲོ་འདི་དང་དེ་འབྲེལ་བ་ཡོད་དེ་ཡོད་མ་རེད་བ། སྔགས་འགྲོ་དེ་འདྲའི་འབྲེལ་བ་གང་ཡོད་མ་རེད། སྔགས་ཡོད་རེད་ད་ར། Like you know, and again འདི་སྔགས་འདི་གང་ཟག་སོ་སོ་སོ་དོ་ད་འདི་སྤེ་ཤལ་ལི་འདིའི་ཆེད་དུ་སྔགས་འདི་ཡོད་རེད། ཨེ་འདི་ག་ཡོད་མ་རེད། So ཁྱེད་རང་ནང་པ་ཡིན་ན་ནི་ཁྱེད་རང་ལྷ་བླ་མ་སྲུང་མ་སུ་བསྟེན་གྱི་ནང་འདི་རོ་ཕྱིན་ན་རེད། ཨི་ཀྲི་སི་ཊན་ཡིན་ན་ཀྲི་སི་ཊན་ཁོ་རང་ཚོ་ཨེན་ཇེལ་དང་གའི་ཌེན་སི་དང་འདི་རོ་ལ་རོ་ཡིན་ན་རེད། So like for me, I don't do like ག་རེ་ཀྲི་སི་ཊན་འགྲོ་དང་ཨེ་འདི་ག་ལ་ཁ་ཡ་ཀོ་ཅིག་མི་ཏྲ་རོ་ཁོ་རང་ལ་ལྷ་ཡོད་བ་འགྲོ་ཁ་ཡ་ཅིག་མེད། Because it is something like again ངས་ལབ་ར། བསམ་བློ་བཏང་སྟངས་ལ་རག་ལས་རེད། སོ་སོ་གི་ཨིན་ཊུ་ཤན་འདི་ག་ཚོད་སི་ཊོང་བྱེད་ཐུབ་ཐུབ། So that intuition, spiritual journey དེ་ཚོ་ལ་རི་ལི་ཇི་ཡས་འགྲོ་མིང་ཡོད་མ་རེད། རི་ལི་ཇན་འགྲོ་མིང་ཡོད་མ་རེད། Okay, you ཨིན་འདི་འགྲོ་ག་ལབ་རེད། ཨིན་འདི་རུལ་དེ་འདྲ་བྱེད་དགོས་ཀྱི་རེད། ནང་པ་སངས་རྒྱས་ཡིན་ན་ནི་དར་ལྕོག་བཏགས་འགྲོ་རེད། རི་ལ་ནི་རྒྱ་གར་ཡིན་ན་ནི་ལྷ་ལ་མེ་ཏོག་ཕུལ་དགོས་རེད་ལབ་འགྲོ་ད་ནི་ཆོས་འདི་ཆོས། There is no such rule in spirituality. So སོ་སོ་ག་རེ་གི་ཐོག་ནས་like you know སོ་སོ་གི་མཐོང་བསམ་གྱི་འདུག་ལབ་ན་རེད། སོ་སོ་བསམ་བློ་བཏང་ན་ཡར་རྒྱས་ག་འདྲས་ཕྱིན་འགྲོ་འདུག་འདི་ལ་དཔེ་share ར། like something like that is what I believe in. མི་གཞན་པ་believe བྱེད་སྟངས་ཁག་ཁག་ཡོད་ར། So like སྔགས་རྒྱབ་ལབ་ན་ར། སྔགས་འགྲོ་གྲངས་འགྲོ་ལབ་ན་ར། I also do that, but then ང་རང་གི་སྔགས་རྒྱག་རྒྱུ་འདི་ཡང་ཊེ་རོ་དང་related མ་རེད། འདི་ང་རང་གི་སྤྱི་བཏང་ནས་སོ་སོ་གི་ནམ་རྒྱུན་meditate བྱེད་དུས་ཙམ་པ་ལ་སོ་སོ་གི་ག་རེ་ཅིག་སོ་སོ་གི་you know བསམ་བློ་བཏང་སྟངས་ལ་འདི་ཡིན། ད་ང་ཚོ་དཔེར་ན་ཆ་བཞག་ན་རྗེ་བཙུན་འཇམ་པའི་དབྱངས་ང་ཚོ་ལ་རིག་པ་གནང་གི་ཡོད་རེད། Generally we say that, right? ང་ཚོ་རྗེ་བཙུན་འཇམ་པའི་དབྱངས་བསྟེན་ཡ་འདྲ་བོ་དང་དེ་འདྲ་རོ་བྱུང་གི་འདུག So something like སོ་སོ་གི་རྩ་བའི་བླ་མ་ཡོད་རེད། སོ་སོ་གི་འགྲོ་སྟངས་ཡོད་རེད། So I generally do that because ང་འདི་བྱེད་དགོས་རེད། ང་ལ་སྐྱབས་མཁན་ང་སུ་རེད། ང་རང་ཧ་གོ་རེད། So something that way, not something okay ད་འདི་angel འདི་ལ་འགྲོ་དགོས་རེད། angel འདི་ལ་འགྲོ་དགོས་རེད། ང་ངོ་འདི་བྱེད་ཀྱི་མེད། But maybe འདི་གསལ་པོ་ཆགས་བསམ་གྱི་འདུག་ར། ངས་རིགས་གཅིག་གིས་ང་ཚོ་བོད་པ་ནང་ལོགས་ལ་འདི་དམིགས་བསལ་གྱི་ཆོས་དང་ཐད་ཀར་འབྲེལ་བ་ཡོད་རྒྱུ་འདྲ་བོ་ཅིག་མང་ཆེ་གིས་དེ་འདྲའི་འདྲ་བོ་ཅིག་བསམ་གྱི་ཡོད་རེད་བསམ་གྱི་འདུག་ར། ངས་ཀྱི་གཅིག་གིས་ཡེ་ཤུ་གི་ཆོས་དང་འབྲེལ་བ་ཡོད་རྒྱུ་ད་འདི་ཡང་མར་འདུག་ཨ། འདི་དེ་འདྲའི་མར་འདུག་ར། འདི་སོ་སོ་མི་དོ་བདག་སོ་སོ་གི་སེམས་ཁམས་དང་འདི་འབྲེལ་བ་བྱས། སོ་སོ་སེམས་ནང་ལོགས་ལ་སོ་སོ་གི་བླ་མ་ད་སེམས་ནང་ག་རེ་སྒོམ་སྒོམ་རེད་འདུག་ཨ། འདི་གཞི་བཟུང་གི་ཨ་ནི་connect ཆགས་ཀྱི་འདུག་ཨ། ཡ་ཡ་འདི་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་འདི་གསལ་པོ་ཆགས་དགོས་འདུག་ཨ། ཡང་རིགས་གཅིག་གིས་དེ་འདྲའི་འགྲོ་བསམ་གྱི་འདུག་ཨ། འདི་ང་ཚོས་ཀྱི་ག་ཅི་ལབ་ན་འདི་འདྲའི་རིགས་མང་ཆེ་ང་ཚོ་ལྟད་མོ་ནང་མཐོང་གི་ཡོད་ར། དམིགས་བསལ་གྱི་བོད་པ་ནང་ལོགས་ལ་འདི་འདྲའི་ད་ད་ལྟའི་ཆ་ལ་ག་འདྲ་ཡོད་མེད་ཧ་གོ་མ་སོང་། ང་ཚོ་གི་མི་རྙིང་པ་འདི་ཚོ་མང་ཆེ་དཔེ་ཉུང་ཉུང་དེ་འདྲ་བྱེད་ཀྱི་མ་རེད་ར། རྒྱ་གར་ནང་ལ་ད་འདི་ཤུགས་ཆེ་རུ་ཆེ་རུ་ད་དམིགས་བསལ་གྱི་བོད་པ་ནང་ལོགས་ལ་ཡང་འདི་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་ཡོད་རེད། ད་ངས་ག་ཅི་ལབ་ན་མི་ཚང་མ་དེང་སང་ཅིག་ག་ལབ་དགོས་སོ་སོ་life ནང་busy བྱས་ཨ་ནི་ག་ལབ་དགོས་ད་སོ་སོ་གི་ནང་གི་དཀའ་ངལ་བྱས་དཀའ་ངལ་མེད་པ་ཡོད་མ་རེད། ད་འཇིག་རྟེན་འདི་སླེབས་ཚར་བ་བྱས་ལ་དཀའ་ངལ་མེད་པ་སུ་གང་ཅིག་ལ་ཡོད་མ་རེད། ད་མི་འདི་ག་ལབ་དགོས་billionaire ཡིན་ནའི་ཁོ་རང་སེམས་ནང་ལོགས་ལ་དཀའ་ངལ་ཡོད་རེད་བ། དེ་ང་ཚོ་ཚང་མ་ངོས་ལེན་བྱེད་དགོས་རེད་བ། འོན་ཏེ་བྱས་ད་ངས་འདི་གཡུ་སྒྲོན་ལགས་ངའི་དྲི་བ་འདི་ཡིན། ད་ང་ཚོ་བོད་པ་ནང་ལོགས་ལ་ཡང་རིགས་གཅིག་ངས་དམིགས་བསལ་གྱི་བོད་པ་བུ་ཡིན་ན་རེད་བུ་མོ་ཡིན་ན་ཡང་གཡུ་སྒྲོན་ལགས་འདྲ་བོ་དེ་འདྲའི་གི་ཅིག་གི་བྱེད་ཀྱི་འདོད་པ་ཡོད་ན་ཨ་ནི་འདི་ལ་ལམ་སྟོན་ཅིག་སྤྲད་རོགས་བྱེད། མཉམ་དུ་ཨ་ནི་དེ་འདྲའི་ཅིག་ཆགས་ཡ་ལ་ཨ་ནི་སོ་སོ་ལ་qualities ལབ་དགོས་རེད་བ། སོ་སོ་ལ་རྩལ་ག་རེ་འདྲ་བོ་ཅིག་དགོས་རེད། ཨ་ནི་ཅིག་གི་འོ་འདི་ག་ལ་ཅིག་འགྲེལ་བཤད་ཞིག་རྒྱག་རོགས་བྱེད་གི། Okay. So འདི་ལ་like you know བསླབ་སྟངས་འདྲ་ལབ་ན་རེད། qualities ག་རེ་དགོས་ལབ་ན་ལབ་ཆོག་མ་རེད། འདི་སྣ་གཉིས་explanation འདི་གཉིས་ད་ཆགས་ད་གཅིག་ད་མི་ཁ་ཤས་དང་པོ་དོ་ད་you know དང་པོ་ཁོ་རང་ནས་ཏིས་ཅིག་inclined ཡོད་རྒྱུ། སོ་སོ་གི་spiritual journey ལ་ཏིས་ཡ་མཐོ་བོ་ཡོད་རྒྱུ། Some people are gifted. ལམ་སང་ཅིག་སྐད་ཆ་དོན་དག་topic ག་རེ་འདྲ་བོ་ཅིག་སླེབས་པ་རེད། བརྗོད་གཞི་ག་རེ་འདྲ་བོ་ཅིག་སླེབས་པ་རེད་ཅེ་ན་ལམ་སང་འདི་ག་ལ་ཆོག་ཆོག་ཡོད་རྒྱུ། ཤིང་ཡོད་རྒྱུ། ཁ་ཤས་འདུག་མི་ཁ་ཤས་ཅིག་དང་པོ་ནས་ཡོད་རྒྱུ་འདྲ་བོ་བྱས། ཁ་ཤས་སྡུག་རུས་རྒྱབ། interest ཡོད་ནི་ཅིག་སྤྱི་བཏང་ནས་སློབ་གྲྭ་ནང་ལ་གཅིག་པ་གཅིག་རྐྱང་ཆུང་དུས་སྐབས་དུ་སློབ་གྲྭ་འགྲོ་དུས་སློབ་སྦྱོང་མི་ཚང་མ་ལ་equally སྤྲད་དགོས་རེད། དགེ་རྒན་ཚང་མ་གཅིག་པ་རེད། ཨ་ནི་ཁ་ཤས་རིག་པ་ཡག་པོ་ཡོད་དུས་ཙམ་པ་ལམ་སང་ཤིང་ཆོག་ཆོག་བྱས། ཁ་ཤས་བརྩོན་འགྲུས་ཕྱིན་སྡུག་རུས་རྒྱབ་ནས་ཤིང་རུ་ངེས། It's like that. Okay. So སོ་སོ་དང་པོ་tarot reading ལ་དབྱིངས་འདྲ་བོ་ཡོད། ཨ་ནི་འདི་འདྲ་བོ་མི་ལ་རོགས་པ་བྱས་འདྲ་བོ་ལབ་ན་རེད། ད་དང་པོ་ད་མི་ལ་རོགས་པ་བྱས་ཀྱི་བསམ་བློ་ཡོད་མ་རེད། དང་པོ་སོ་སོ། When you have a seeking, like when you're seeking something for clarity, ཅིག་གཙང་མ་གཙང་རྐྱང་ཅིག་ཧ་གོ་ན། མི་ཚེ་ནང་ལ་ཧ་གོ་ན་ག་རེ་ཡིན་ན། purpose དེ་ག་རེ་ཡིན་ན། མི་ཁ་ཤས་འདི་འདྲ་དང་པོ་ནས་ང་ཚོ་གི་life གི་purpose ག་རེ་ཡིན་ན་ལབ་ནས། Not just in general འདི་འདྲ་ལབ་ཡ་འདྲ་བོ་ཅིག་མ་རེད། ད་ཅིག་གཏིང་ནས་ཁོ་རང་གི་འདི་དྲི་བ་ཡོད་ཡོད་འདི་འདྲ་ཁ་ཤས། Yeah, like that. And འདི་ཅིག་ད་དང་པོ་ནས་གཉིས་པ་འདི་ཅིག་སྦྱང་འདོད་ཡོད། And it's not something like འདི་འདྲ་ཡིན་ན་བྱེད་ཐུབ་ཀྱི་རེད། འདི་འདྲ་མིན་ན་བྱེད་ཐུབ་ཀྱི་མ་རེད། འདི་འདྲ་ག་ཡང་ཡོད་མ་རེད་ར། Like so འདོད་པ་interest ཡོད་ན་you can achieve anything. Like ཡང་interest གཅིག་པུ་ཕྱིན་གྱི་མ་རེད། ད་མཉམ་དུ་willingness བྱས་ནི་འདི་ག་ལ་ད་ག་རེ་བྱེད་དགོས་ཡོད་ན། Like you know དཀའ་ལས་རྒྱག་གི་ཡིན་ལབ་རོགས་བྱས་ན། You can do tarot reading. And འདི་ལ་འདི་རོགས་ཡོད་མ་རེད། Qualification especially, okay ཟེར་ན་མཐོ་སློབ་འདི་གམ་ཐོན་དགོས་ཀྱི་རེད། འདི་ཐོན་དགོས་ཀྱི་རེད། It's nothing like that. ཨ་ནི་when it came to me ང་རང་ལ་ཡོང་དུས་ཙམ་པ་ལ་through YouTube ནས་སླེབས་ར། Like you know YouTube ལྟ་ལྟ་ལྟ་ཨ་ནི་ང་དབྱིངས་སླེབས་དུས་ཙམ་པ་ལ་ཨ་ནི་when I start doing it and it, I mean like དང་པོ་ཉིད་ལ་ང་མི་publicly མ་ཕྱིན་མཁན་ནི་ང་གྲོགས་པོ་གྲོགས་མོ་ནང་ལོགས་མང་པོ་ཕྱིན་པ། ཨ་ནི་ངའི་རོགས་པ་གཅིག་ཡོད་རུང་འདི་ང་དཔེ་encourage བྱས་དུས་དུས་སྐད་ཆ་བཤད་བྱེད་དུས་ཙམ་པ་ལ། ཁྱེད་རང་ད་དཔེ་ཡག་པོ་ལབ་འདུག There are a lot of things གྲོགས་པོ་གྲོགས་མོ་ནང་ཚོ་ནས་ང་ཚོ་སྐད་ཆ་གཙང་མ་གཙང་རྐྱང་ཕར་ཚུར་བཤད་བྱེད་མ་ར། སུ་ཡིན་ན་སྐད་ཅིག་ང་རང་གི་image ཕ་གི་ལ་ཡོད་རེད། ཕ་གི་image ང་ལ་ཡོད་རེད། སུ་ཡིན་ན་འདི་maintain བྱེད་བསྡད་ཡོད་ར། So ངེད་ཀྱི་སྐད་ཆ་ལབ་དུས་ཙམ་པ་ལ། The beauty about tarot reading is the སྙིང་རྗེ་མོ་ཅིག་ངས་ག་རེ་མཐོང་གི་ཡོད་ལབ་ན། ཁྱེད་རང་ང་ལ་དཀའ་ངལ་གང་ཚ་བཤད་དགོས་ཀྱི་ཡོད་མ་རེད། You don't have to tell me each and everything. So area འདྲ་བོ་ཡོད་ར། Like you know ང་relationship ནང་དཀའ་ངལ་འཕྲད་འདུག So this is your question or something like that. And I'll open the card and I'll say like, okay, ཁྱོད་རང་དཀའ་ངལ་འཕྲད་ཤག་ནི་ཁྱོད་ཨེ་འདྲ་འདྲ་འགྲོ་གི་འདུག་ཨེ་འདྲ་འདྲ་འདུག་ཁྱེད་རང་མགོ་ཚོས་དེར། But I did not understand anything. ངས་ལབ་རྒྱུ་ཁྱེད་རང་relate་བྱས་ད་ཡ། Okay, so then ངའི་friend གི་ཁ་ལ་རེད། Like འདི་ངའི་རོགས་པ་སློབ་གྲྭ་ནས་ཆུང་ཆུང་ནས་འཆམ་པོ་ཡོད་ཀྱི་རོགས་པ་ཅིག་རེད་ར། ཟེར་ད་ཅིག་ཆུང་ཆུང་ནས་ཕྱིན་གཞིས་ཆགས་གཅིག་པ་སློབ་གྲྭ་མཉམ་དུ་འགྲོ་རེད། ཨ་ནི་ཁྱེད་རང་ཨེ་འདྲ་བོད་པ་སྤྱི་ཚོགས་ནང་ཕྱིན་ན་ཨ་ནི་ཡག་པོ་འདུག་བོད་པ་མི་འདི་ཚོ་ལ་དཀའ་ངལ་དཔེ་མང་པོ་ཡོད་རེད། ཨ་ནི་ཁོང་ཚོ་སྤྱི་བཏང་ནས་especially བོད་པ་ནང་ལོགས་ལ་མོ་རྒྱག་ལ་དཔེ་you know་trend ཡོད་ཀྱི་རོགས་ཅོ། མི་ཚང་མ་ག་རེ་བྱས་ན་མོ་རྒྱག་དགོས་མོ་རྒྱག་དགོས་ལབ་ཅོ་མ་རེད། So then ངའི་རོགས་པ་འདི་ཁ་ལ་སོ་ཁྱེད་རང་ད་clarification སྤྲད་དགོས་ར། ཤོ་ད་ཤོ་ལ་explanation explain རྒྱབ་ད་ལ་དོན་དག་ཅིག་འགྲེལ་བཤད་རྒྱག་འདི་ཚོ་ཚང་མ་བྱེད་དུས་མགོ་ཡག་བྱེད་དུས་ཙམ་པ་ལ་it's more like a individual decision, not like ཅིག་གི་བླ་མ་ཅིག་གིས་གསུངས་བཞག་ན་དེ་བྱེད་ཤོག་ལབ་ན་དེ་རང་བྱེད་ཡ་འགྲོ། So I said like, you know, འདི་ཡང་this is not something related to མོ་རྒྱག་ད་གཅིག་པ་གཅིག་རྐྱང་ད་མ་རེད་ད། མོ་རྒྱག་ལ་རྟོགས་པ་ད་ཞུ་དགོས་ར། Like ཡིག་བརྒྱ་ཟ་ཡ་ད་ཕྱག་ཕུལ་ཡ་ད་མང་པོ་དགོས་ར། So this is easy way I can say, like, you know, yeah. ཨ་ནི་ཨེ་འདྲ་ཡིན་དུས་ད་མི་འདོད་པ་ཡོད་ན་བྱེད་ཐུབ་རེད། འདོད་པ་མེད་ན་ནི་མེད་རེད། Like however it is and ཨེ་འདྲ་རེད་རེད། རེད་རེད། གཡུ་སྒྲོན་ལགས་ད་དྲི་བ་འདི་ཏོག་ཙམ་ལོགས་ཀ་འགྲོ་ཆགས་ཀྱི་འདུག་ར། ངས་ད་གཡུ་སྒྲོན་ནམ་རྒྱུན་གྱི་དཔེར་ན་ཆ་བཞག་པ་ན་བདུན་ཕྲག་གཅིག་གི་ནང་ལོགས་ལ་client ལབ་ནས་མི་འདུག་ག་ཚོད་handle བྱེད་ཀྱི་ཡོད་ན། ག་ཚོད་ཆ་ཐུག་འདུག་ད་approx འགྲོ། Week, in a week. So མཚམས་མཚམས་like དཔེ་hectic ཆགས་འདུག་ཉི་མ་གཅིག་ལ་ཐེངས་མ་client གསུམ་བཞི་སླེབས་འགྲོ་རེད། And Saturday Sunday ལ་ཡང་གསུམ་བཞི་སླེབས་འགྲོ་རེད། So and མཚམས་མཚམས་ཡང་ཆེ་མེད་སྐྱོ་བ་ཡོད་རེད། And there are days like again གཅིག་གཅིག་གཅིག་ད་བདུན་ཕྲག་གཅིག་ལ་སྟོང་པ་སྟོང་རྐྱང་ད་མེད། Like ད་གསུམ་བཞི་ལྔ་you can say like yeah. ད་དྲི་བ་འོ་འདི་དང་འབྲེལ་བ་ཡིན་རོ། ད་དཔེར་ན་ཆ་བཞག་ན་གཡུ་སྒྲོན་ལགས་འགྲམ་སླེབས་དུས་སྐབས་སུ་ལ་མི་དེ་ལ་དཀའ་ངལ་སེམས་པ་ནང་ལོགས་ལ་གཅིག་ཡོད་རེད་ད། དཀའ་ངལ་ག་རེ་ཡིན་ན་ཡོད་རེད་ད། དཀའ་ངལ་ཡོད་རེད། ཡང་གཅིག་གི་སོ་སོ་ག་རེ་བྱེད་དགོས་ན་སྐད་ཆ་དྲི་ཡ་སླེབས་རོ། ད་client དེ་གིས་ད་གཡུ་སྒྲོན་མཉམ་དུ་སྐད་ཆ་དྲིས་རེད་ད། བདུན་ཕྲག་གཅིག་གི་ནང་ལོགས་ལ་ད་ཁ་ཤས་དཔལ་འབྱོར་གྱི་ཐོག་ལ་ཡོད་རེད། ཁ་ཤས་ནང་མི་གི་དཀའ་ངལ་ཡོད་རེད། ཁ་ཤས་ཕར་ཚུར་དགའ་རོགས་བར་ལ་དཀའ་ངལ་ཡོད་རེད། ད་དཀའ་ངལ་མང་པོ་ཅིག་སླེབས་དུས་སྐབས་སུ་ལ། ད་གཡུ་སྒྲོན་ལགས་ནམ་རྒྱུན་ད་ཅིག་ལས་ཀ་ལས་ཀ་རོ། ཡང་ཁྱོད་རང་དུས་རྒྱུན་སོ་སོ་འཚོ་བ་ནང་ལོགས་ལ་ཡང་ཅིག་གི་ཕྱི་ལོགས་ལ་འཁྱམ་ག་འགྲོ་དུས་སྐབས་སུ་ལ་ཡང་ཅིག་ནམ་རྒྱུན་normal life ནང་ལ་འདི་གི་ཁྱོད་རང་effect དོ་ཅིག་བཟོ་གི་འདུག་མར་དཀའ་ངལ་མང་པོ་ཞིག་སླེབས་དུས་ཁྱོད་ཡང་འདི་ག་ལ་མཚམས་མཚམས་ཨེ་འདྲ་བསམ་བློ་བཏང་ཤོར་ཡ་འགྲོ་ད། ཡང་ཅིག་ག་ལ་འོར་ད་ནམ་རྒྱུན་ཁྱོད་རང་སྐྱིད་པོ་ཅིག་བསྡད་བསྡད་ཡོད་ད། ཡང་སེམས་པ་ནང་ལོགས་ལ་མི་ཕར་ཕྱོགས་འདི་གི་དཀའ་ངལ་ཞིག་ཡོད་རོ། འདི་ཁྱོད་རང་སླེབས་བྱས་ནས་ཡང་འདི་ཁྱོད་རང་གི་མི་ཚེ་གི་ནམ་རྒྱུན་གྱི་མི་ཚེ་བརྗོད་རོགས་ད། ཊེ་རོ་འདི་ཕར་བཞག་ནས་ཁྱོད་རང་གི་མི་ཚེ་ལ་effect བཟོ་གི་འདུག་འོ་འདི་གཅིག་ལབ་རོགས་བྱེད། No. ཨ་ནི་ཅེས་མི་འདུག So ཁ་སང་ང་འདི་སྔོན་ལ་like, you know, before become a tarot reader ང་འདི་སྔོན་ལ་counseling བྱེད་མྱོང་ཡོད་ར། Like I have experience like ང་ལོ་བཞི་གི་counseling ལ་ལོ་བཞི་ལས་ལྷག་རེད་ད། ཉམས་མྱོང་ཡོད་counseling ནང་ལ་ཡོད་ར། ང་རང་སྔོན་མ་མཐོ་སློབ་འཛིན་གྲྭ་degree ཐོན་ཚར་རྗེས་ལ་psychology ལ་སྦྱངས་ར། Psychology ནས་མར་ཐོན་བྱས་ནི་I was ངེད་ཀྱི་counseling skill ག་ལ་pursue བྱེད་དུས་ཙམ་པ་ལ། So counseling སྐབས་དུ་ང་ཚོ་ལབ་ཀྱི་རེད་ར། ཕར་ཕྱོགས་མི་དེའི་དཀའ་ངལ་དེ་ཕར་ཕྱོགས་མི་དེའི་དཀའ་ངལ་རེད། ཁྱེད་རང་གི་life ནང་ཡིན་ཡ་ཚུར་སླེབས་བཅུག་གི་ཡོད་མ་རེད། Okay? And the empathetic sympathy ག་རེ་སྟོན་དགོས་ཡོད་ཀྱི་དེ་during the session you can be, but then you cannot be too involved into it because that is not happening with me. Like འདི་ངའི་མཉམ་དུ་བྱུང་གོ་མ་ར། ཕ་ཡི་མི་དོ་བདག་དེ་ལ་བྱུང་གོ་ར། ད་ང་ཁོ་རང་གི་དཀའ་ངལ་འདུག་བསམ་པ་སྙིང་རྗེ་སྐྱེ་སྲིད་པ་རེད། ང་relate བྱེད་སྲིད་པ་རེད། ང་ཁོ་རང་མཉམ་དུ་ངུ་ཡོད་སྲིད་པ་རེད། Because there are certain other things ཕར་ཕྱོགས་མི་དེ་ངུ་བྱེད་དུ་སེམས་པ་སྐྱོ་ང་ངུ་ཡོད་སྲིད་པ་རེད་ར། But the་session འདི་རྫོགས་ཚར་ན་I have to be my own person. ག་ཅི་ན་ན་ཁོ་གི་བྱུང་རྒྱུ་འདི་ངའི་མི་ཚེ་ནང་བྱུང་ཡོད་མ་ར། So how can I like, you know, མི་འདི་གི་བྱུང་རྒྱུ་འདི་ང་རང་དཀའ་ངལ་ཡིན་པ་རོ་ཆེན་གོ་ལ་ཁིན་ག་འདྲ་སྤྲོ་ཐུབ་ར། I cannot. Even if I want to, but yeah ངས་རྒན་ནས་བསམ་སྲིད་སྙིང་རྗེ་ཨ་ཁ་ད་ཁོ་འདྲ་འགྲོ་དེ་ཤག་ད་ང་ཏིས་ཁོ་རང་ལ་སེམས་གསོ་རོགས་བྱུང་ད་ག་རེ་ཡིན་ན་ཅིག་བསམ་ན་འཁོར་སྲིད་ཡོད་རེད། But then ཁོ་རང་གི་དཀའ་ངལ་འདི་ང་ལ་དཀའ་ངལ། It's actually hard to have it. འདི་ཚོ་འདི་ཁྱེད་རང་གི་boundary འདི་draw བྱས་དཔེ་གལ་ཆེན་པོ་རེད་ཨ། གཞན་པ་ཁྱེད་རང་མི་ག་ཚོད་ཀྱི་དཀའ་ངལ་ཁྱེད་རང་ལ་བཤད་ཨ་ལི་རེད། ཨ་ནི་ཁྱེད་རང་ཚང་མ་དཀའ་ངལ་ཁྱེད་རང་མགོ་ལ་འཁྱེར་བསྡད་ན་you cannot help. རེད་རེད་རེད། ད་ག་རང་རེད། ལགས་སོ། ཨ་ནི་ད་ལྟ་གཡུ་སྒྲོན་ལགས་འདི་གི་ད་ལྟ་ལག་པ་ལ་འདི་ཤོག་བྱང་འདི་འཁྱེར་ཡོད་ན་ཀར་འདི། I have it. འདི་སྟོན་ཆོག་གི་རེད། ག་འདྲས་རེད། ཅིག་འགྲེལ་བཤད་ཐིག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  normal ཅིག་གི་ཁྱོད་རང་གི། Okay. འདི་ཀར་འདི། Alright. So འདི་ཀར་ལ་སྣ་ཁ་མང་པོ་སྤེལ་ཡོད་རེད། ད་ཕྱིས་སུ་ད་དེང་སང་you know དུས་ཚོད་ཡར་རྒྱས་འགྲོ་འགྲོ་བྱེད་དུས་ཙམ་པ་ལ་ནི་མི་ཚོ་གི་design འདྲ་མ་འདྲ་བཏོན་ཡོང་ཡ་རོ་ཡ་ཨེ་འདྲ་ཡོད་ད། ཡིན་ནའི་འདི་original design འདི་རེད། དང་ཤོས་design ཐོན་རྒྱུ་ཅིག་མ་རེད། It's like this. Okay. So this is like, this is Knight of Pentacles. So འདི་ཀར་འདི་ནམ་རྒྱུན་སླེབས་པ་ར་བྱས་ན། Okay, I'll show it here. འདི་ཀར་འདི་ནམ་རྒྱུན་སླེབས་པ་ར་བྱས་ན། This is something like ཁྱེད་རང་ལ་མེ་སེ་ཇི་ཅིག་སླེབས་ཡོད་རེད་ལབ་འདྲ་བོ་དང་ཁྱེད་རང་ལ་ཨོ་པོར་ཅུ་ནི་ཊི་ཅིག་སླེབས་འདུག་ལབ་རེད་ན། ད་འདི་སྤྱི་བཏང་ནས་ཏིས་ཁྱེད་རང་གི་པི་ལན་འདྲ་བོ་བཟོས་ན་ཡར་རྒྱས་འགྲོ་ཡ་འདྲ་བོ་ག་ཅིག་སྐད་ཆ་འདྲ་བོ་རེད། ད་something like that, but then it has to be ད་གལ་སྲིད་དྲི་བ་མེད་ན་ཨ་ནི་ཀར་འདི་མི་ནིང་ལེས་རེད། སྤྱི་བཏང་ནས་ཡོད་ར། ད་ང་དྲི་བ་དགོས་རེད་ཡ། ཨ་ནི་ང་གི་སེ་ཤན་ནང་ལ་it's not always མི་སླེབས་རྒྱུ་གང་ཟག་ཚང་མ་ལ་དཀའ་ངལ་ཡོད་རྒྱུ་འདི་ད་མ་རེད་ར། ཁ་ཤས་ཡང་ཀུ་རི་ཡོ་སི་ཊི་ཅིག་ག་རེ་བྱེད་ན་ག་རེ་བྱེད་ཀྱི་ཡོད་ན་འདྲ་བོ་ཡོད་མ་རེད། ཨེ་འདྲ་འདྲ་བོ་ཡོད་ར། ཨེ་འདྲ་འདྲ་བོ་ལས་ལས་ངན་མང་པོ་སྤེལ་ཡོད་ར། ཨ་ནི་so generally ཁོང་ཚོ་གལ་སྲིད་དྲི་བ་དང་པོ་ནས་མེད་མཁན་འདྲ་བོ་ཡིན་ན་ངས་ག་རེ་ལབ་ཀྱི་ཡོད་ལབ་ན། Let's do a general reading first. Like, general reading is like ཁྱེད་རང་གི་ད་ལྟ་གནས་ཚད་འདི་ག་བ་འདུག So I also get some kind of foundation. ཁྱོད་རང་གི་ཨེ་ནར་ཇི་ག་བ་ལ་ཨ་ལའིན་རེད་འདུག་ཁྱོད་རང་གི་སེམས་པ་ནང་ག་རེ་བསམ་གྱི་འདུག་སི་ཅུ་ཨེ་ཤན་ག་རེ་ག་རེ་འགྲོ་འདུག་འདྲ་བོ་ཡོད་མ་རེད། Those kind of things. ཨ་ནི་འདི་ལབ་ཚར་དུས་ཙམ་པ་ལ་དོ་ད་རང་ལ་རང་བཞིན་གྱི་དྲི་བ་སླེབས་ཡོང་ངེས་ཅང་མ་རེད། ང་ཁ་སང་ག་རེ་བྱུང་ཟེར་ན་ཨེ་འདྲ་འདྲ་བྱུང་སོང་། ཨ་ནི་ཨེ་འདྲ་བྱུང་སོང་ལབ་ཡོད་མ་རེད། ཨ་ནི་ང་ད་ལྟ་འདི་ག་ལ་ཕོ་ཀ་སི་ཡོད། ཨེ་འདྲ་འདྲ་བོ་ག་ཅིག་ཨེ་འདྲ་དྲི་བ་མང་པོ་སླེབས་མྱོང་ཡོད། It's not always people have a problem. But ཡིན་ནའི་འདི་རི་ཌིང་འདི་བྱས་པ་ནས་བཟུང་ནས་ངས་བོད་པ་སྤྱི་ཚོགས་ཀྱི་དཀའ་ངལ་མང་པོ་ཅིག you know, like མི་མང་པོ་ང་ཤེར་བྱས་ཏེ་ཅི་ད་ང་དྲན་པ་ཡི་བསྡད་ཡི་མི་འདུག་ར། Most of the time ཁ་ཅིག་ན་ན་ང་I generally promise them about the confidentiality. Like ད་ངས་ཁོ་རང་ཚོ་འདི་ངའི་སེ་ཤན་འདི་ནང་སླེབས་ཚར་བའི་རྗེས་ལ། I will not share any of the information to any other people. Okay? ངེད་ཀྱི་སྒྲུང་བཤད་པ་ཡིན་སྲིད་རེད། But I will never reveal the identity of that person. སུ་ལ་བྱུང་ཤག་སུ་ལ་བྱུང་མི་འདུག་ལབ་ཆོག་མ་རེད། So འོ་འདི་བྱེད་དུས་ཙམ་པ་ལ་ཨ་ནི་མཚམས་མཚམས་back to back, like འདི་སེ་ཤན་གཅིག་གི་རྗེས་གཅིག་བྱུང་བསྡད་དུས་ཙམ་པ་ལ་ང་རང་ཡིན་ནའི་དྲན་པ་ཞེ་དྲག་བསྡད་མི་འདུག་མཚམས་མཚམས་མི་ངས་སྔོན་མ་སླེབས་སོང་། ང་ཡིན་འདི་སྐད་ཆ་བཤད་སོང་། I was like ད་ཉག་སོང་། ང་དྲན་པ་གསོས་མི་འདུག་ལབ་ཆོག་མ་རེད། ཨེ་འདྲ་ཡང་སི་ཅུ་ཨེ་ཤན་མང་པོ་ཆགས་མྱོང་ཡོད། So yeah, so these, yeah, tarot reading འདི་གལ་སྲིད་གློག་བརྙན་འདྲ་བོ་དང་ཨ་ནི་འདྲ་བོ་གི་ཀློག་ཡ་གི་སྦྱང་འདོད་འདྲ་བོ་འདོད་པ་འདྲ་བོ་ཡོད་ན། Like, you know, I'm actually planning on making a, like, you know, module འདྲ་བོ་བཟོ་ཡ་གི་ང་པི་ལན་བྱེད་དུས་ན་ང་དོ་ད་གསུམ་བཞི་ཅིག་ད་ལྟ་བར་དུ་ང་འདི་like, you know, སྐད་ཆ་བཤད་ལེ་མྱོང་། Like ཁྱོད་རང་གི་འདི་ཊེ་རོ་རི་ཌིང་ག་ཅིག་མོ་ཌུལ་འདྲ་བོ་བཟོ་ཡ་ཡིན་ན་བསླབ་ཡ་གི་འདོད་པ་ཡོད་ན་ཨ་ནི་you know ང་ཚོ་སྦྱང་འདོད་ཡོད་ལབ་ཆོག་མ་རེད། འདི་ཡག་པོ་འདུག་ཡང་རོ། མཉམ་དུ་ངས་འདི་ལབ་དགོས་བསམ། ད་རིང་བརྙན་ཐུང་འདི་བརྒྱུད་ནས་ང་རང་ཚོ་བོད་པ་ནང་ལ་ངའི་བརྙན་ཐུང་ལྟ་མཁན་ཚང་མ་བོད་པ་རང་རེད་རོ། ཨ་ནི་སོ་སོ་གི་ད་མི་ཚེ་ནང་ལོགས་ལ་ཅིག་དཀའ་ངལ་མང་པོ་ཡོད་རེད། ད་ང་ཚང་མ་ཅིག་གི་དཀའ་ངལ་ཁ་ཤས་རིགས་གཅིག་དེ་འདྲས་ཡོད་རེད་ཀྱི། སོ་སོ་གི་ཉེ་འགྲམ་ཚ་ཤོས་དེ་ལས་ལབ་མ་ཐུབ་པའི་དཀའ་ངལ་དེ་འདྲས་ཡོད་རེད་ད། དེ་འདྲའི་རིགས་ཨ་ནི་ད་ལྟ་གཡུ་སྒྲོན་ལགས་མཉམ་དུ་འབྲེལ་བ་བྱས་པ་ཡིན་ན་དཀའ་ངལ་འདི་ག་རེ་ཡིན་པ་འདི་ཁྱོད་རང་ཚོ་གཉིས་ཀྱི་བར་དུ་ལ་གཅིག་པུ་བསྡད་ཀྱི་འདུག་རོ། ཨ་ནི་འདི་ཕྱི་ལོགས་ལ་འགྲོ་གི་མ་རེད། ཨ་ནི་འདི་སྒང་ལ་མཉམ་དུ་ངས་ག་རེ་མཐོང་སོང་ལབ་ན་གཡུ་སྒྲོན་གྱི་ཆ་བཞག་ད་ལྟ་ཉམས་མྱོང་ཡག་པོ་འདུག་རོ། ཨ་ནི་གའི་ཌེན་སི་ལབ་ནས་མི་འདུག་ཨ་ནི་ཁྱོད་རང་འདི་བྱས་ན་འདི་བྱས། གཅིག་ང་ཚོ་གི་སྐད་ཆ་ནང་ལ་མི་གཞན་པ་གཅིག་ལ་སྐད་ཆ་བཤད་དུས་སྐབས་སུ་དང་པོ་ཁོ་རང་སྐད་ཆ་བཤད་པ་ཙམ་གྱིས་སེམས་པ་ཏིས་ཅིག་ག་རེ་ཆགས་ཀྱི་ལབ་ན། ཏིས་ཅིག་ལྷོད་ལྷོད་འདྲ་ཆགས་ཀྱི་འདུག་སྐད་ཆ་གཅིག་འཇུག་སྒོ་ཆེན་པོ་ད་ང་སུ་ལ་ལབ་དགོས་ཡིན་ན་སུ་ལ་གཅིག་ལབ་ཡ་རག་དུས་སྐབས་སུ་ལ། དེ་ནས་འདི་དཀྱིལ་མ་ལ་སྐད་ཆ་འདྲ་བོ་བཤད། ཕར་ཚུར་སྐད་ཆ་བཤད། ཨོ་འདི་ལ་སོ་ལུ་ཤན་འདུག་བསམ་ཡ་བྱོས། སྐད་ཆ་ག་རེ་གནས་སྟངས་ག་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན། འདི་ད་ལྟ་གཡུ་སྒྲོན་ལགས་ལ་འབྲེལ་བ་བྱས་ནས་འགྲིག་གི་འདུག་ངེད་ཀྱིས་ད་ལྟ་ཝ་ཊི་སེབ་ཁོ་རང་ཚོ་གི་འདི་བཞག་དགོས་རེད་བ། འདི་ལ་ཡང་འདི་ང་ཚོ་བོད་པ་དང་འདི་མ་རེད་ད། ཡང་ག་ལོ་རིན་མེད་མ་རེད་ད། ཡང་འདི་ལ་རིན་པ་ཏིས་ཡོད་རེད་ད། ཡང་ཁ་ཤས་རིགས་གཅིག་ཡང་འདིར་འདུག་ང་ཚོ་གི་ད་ལྟ་མོ་རང་འདྲ་ཆ་བཞག་འདི་ག་ལ་ཉམས་མྱོང་ཡག་པོ་འདུག་ད་ལྟ་ཀི་ལ་ཡན་དང་ཀ་སི་ཊ་མར་མང་པོ་ཅིག་ལ་ཧེན་ཌལ་བྱས་ཚར་ཤག་རོ། ཨ་ནི་དུས་ཚོད་དུས་ཚོད་ལ་རིན་པ་འདྲ་བོ་ཅིག་འདུག་རོ། ཨ་ནི་འོ་འདི་ལ་ནི་རྣམ་པ་ཚོ་དངོས་གནས་སེམས་པ་ནང་ལོགས་ལ་ད་དཀའ་ངལ་འདྲ་བོ་ཅིག་ད་དཀའ་ངལ་ལབ་ན་མི་འདུག་ད་ག་རེ་ཡིན་ནའི་ཡང་ཅིག་སོ་སོ་ལྟ་འདོད་ཡོད་པ་ཡང་ད་ཅི་ལབ་སོང་། ཀུ་རི་ཡོ་སི་ཊི་འདྲ་བོ་ཡོད་རྒྱུ་ཡིན་ད་ཡོད། འོ་དེ་འདྲ་ཡོད་ན་ཡང་འབྲེལ་བ་བྱས་ནས་འགྲིག་གི་འདུག་རོ། ཨ་ནི་མོ་རང་གི་ཨིན་སི་ཊ་གྷ་རམ་ངས་དེ་ཟུར་ལ་བཞག་གོ་རོ། ཨ་ནི་མཚམས་མཚམས་མོ་རང་གི་ད་ཡང་ལའིབ་ནང་ལོགས་ལ་འདུག་བྱས་ནས་འགྲོ་བྱས་ནས་ཡང་ཅིག་ག་ལ་འོར། ཡང་དེ་འདྲའི་མཚམས་མཚམས་འདི་བྱེད་ཀྱི་འདུག་རོ། འོ་འདི་ངས་ཡག་པོ་འདྲ་ཞིག་མཐོང་སོང་རོ། ད་ངེད་ཀྱི་ད་ལྟ་དྲི་བ་མཐའ་མ་དེ་འདི་ཡིན་རོ། ད་གཡུ་སྒྲོན་ལགས་ང་ལ་དེ་འདྲའི་སྐར་གཅིག་གཉིས་ཅིག་ཀུ་རི་ཡོ་སི་ཊི་ད་སྟོན་ཐུབ་རེད། Yeah, ང་སྟོན་ཐུབ་རེད། Yeah. You want me to do it now? Like, now? Okay. Yeah. Let's do it. It's okay. Yeah. ཨ་ནི་ང་ཁྱེད་རང་ག་རེ་སྐོར་ལ་ཨེ་རི་ཡ་ག་རེ་སྐོར་ལ་ཡིན་པས། Like, so ང་ཚོ་མིའི་མི་ཚེ་གཅིག་ནང་ཁ་ཤས་ལ་ད་ངའི་ལའིཕ་སྐོར་ལ་ལྟ་ད་རོ་ལེ་ད། So life is too big. ཁྱེད་རང་གི་ལའིཕ་ནང་ལ་ཁྱེད་རང་ཡོད་རེད། ཁྱེད་རང་གི་ཉེ་འགྲམ་མི་ད་ཁྱེད་རང་གི་ཨེ་སོ་སི་ཨེཊ་བཟའ་ཟླ་ལབ་ན་རེད། ཕྲུ་གུ་ལབ་ན་རེད། ཕ་མ་ལབ་ན་རེད། ཅོ་ཅོ་ལབ་ན་རེད། ཨ་ཅག་ལབ་ན་རེད། ད་ཁྱེད་རང་གི་ཀ་རི་ཡར། བི་ཛི་ནེ་སི། ཡུ་ཊུབ་ཆེ་ནལ། ད་འདི་གང་ཚ་ཁྱེད་རང་གི་ལའིཕ་གཅིག་ཆགས་ཀྱི་ཡོད་ར། So it's generally very difficult. Okay, ཁྱེད་རང་བི་ཛི་ནེ་སི་ག་ལ། Okay. So I generally do live session ལ་ག་དུས་ན། Like, you know, Instagram ལ་ང་ལའིབ་འགྲོ་དུས་ཙམ་པ། I only do it for like, I don't, ག་རེ་སྐར་གསུམ་མ་ཞིག་ང་སྟོན་གྱི་མེད་ཡ། ཁ་ཅིག་ན་ནང་སྐར་བཞི་ལྔ་སྟོན་བསྡད་ན། མི་གཅིག་རང་ལ་མགོ་འཐོམ་འགྲོ་ཡ་ཡོད་མ་རེད། So that becomes like a personal reading and ངས་ག་དུས་ན་ཊེ་རོ་རི་ཌིང་འགྲོ་དུས་ཙམ་པ་ལའིབ་འགྲོ་དུས་ཙམ་པ་ག་དུས་ན་ངས་ལབ་ཡོད་ཨ། དྲི་བ་འདི་ཀྲི་སྤ་བཞག་སྤེ་སི་ཕིག་བཞག་ཨ་ནི་ལན་ལམ་སང་རག་གི་རེད། ད་འདི་ལ་ཁྱེད་རང་ཡང་ང་ལ་ཇེ་ནེ་རལ་རི་ཌིང་ཅིག་ལྟ་དང་ང་འདི་ལྟ་དེ་ལབ་ན། མཚམས་མཚམས་ you know ཁ་ཐུག་མ་ཁྱབ་ཡོད་ཚེ་ཁ་ཆ་ན་འདི་ནང་ལ་མི་དཔེ་མང་པོ་ཡོད་དུས་ཙམ་པ་ཨེ་ནར་ཇི་གང་ཟག་ཡ་མ་ you know like ཁྱབ་བསྡད་དུས་ཙམ་པ་ལ་ it's not nice. ཁ་ན་མི་རྒྱག་རྩིས་ཀྱི་ཀོ་ཤན་དྲི་གོ་ར། ཁ་ཤས་ང་ཚོགས་གཏམ་གྱི་རག་ཡོང་ཡོད་ཨ་ཁྱོད་ངས་འདི་ཅེས་བློ་མི་འདུག་ད་ང་བློ་ནེག་སི་ཊི་ང་ཡིན་ཨེ་ནི་ཁ་ཤས་ you know མེ་སེ་ཇི་ངས་ནས་ང་ཁྱབ་བསྒྲགས་བཏང་གི་ར་ནམ་རྒྱུན་ལའིཀ་ད་རིང་དགོང་དག་ཡིན་ད་8་PM ལ་ཡོད་རོ་ལ་ལམ་སང་། Today my turn ཨེ་འདྲ་རོ་ད། You read mine today ཨེ་འདྲ་ལབ་མཁན་རོ་མང་པོ་བྱུང་མྱོང་ཡོད། But okay, let's do it. འདི་བསྟན་འཛིན་རྒྱལ་མཚན་ལགས་ཆེད་དུ་ཡིན་ད། རི་ཌིང་འདི། Regarding business ཨ་ནི་ཁྱེད་རང་ཡིན་ནའི་བསམ་བློ་གང་ཚ་བི་སི་ནེ་སི་དང་ཀུན་སློང་འདི་བི་སི་ནེ་སི་སྒང་ལ་འཁྱེར་བྱས་ཨ་ནི་ཡང་ན་ཁྱེད་རང་བི་སི་ནེ་སི་དང་ལས་ཀ་སྤྱི་བཏང་ནི་སྤེ་སི་ཕི་ཀ་ལི་ག་རེ་བྱེད་ཀྱི་ཡོད་འོ་འདི་སྐོར་བསམ་བཏང་ཡིན་ན་ལས་ཀ་བྱེད་བསྡད་རྒྱུ་རོ་ཅིག་ཡིན་ཨ་ནི་ག་རེ་བསམ་བཏང་ན། Okay, let's do. I'll do only three cards. Yeah. Okay. Okay. Let's see. Can give business. Okay, first card. All right, okay, I'll show it here. This is called like the High Priestess. The High Priestess is the second card, which is like, okay. ད་ཁྱེད་རང་གི་ Okay, so this is more like ཁྱེད་རང་གི་ཨེག་ཤན་ལེན་འགོ་བཙུགས་ཚར་ད། Okay, ཁྱེད་རང་གི་བི་སི་ནེ་སི་ག་རེ་བྱེད་བཞིན་པ་ཡིན་ན་རེད། ག་རེ་ད་ད་ལྟ་སི་ཊར་ཊི་བྱེད་ཁྱེད་རང་གི་འགོ་བཙུགས་ཚར་རེད། དང་པོ་ཉིད་ལ་ཁྱེད་རང་གི་ཀུ་རི་ཡོ་སི་ཊི་འདུག་འདི་ནེག་སི་ཊི་ཁྱེད་རང་གི་སི་ཊར་ཊི་བྱེད་རེད། Like you know you start བྱེད་ལབ་ན་སི་ཊར་ཊི་ཨེ་འདྲ་མ་རེད་ད། དེ་ག་རང་བྱེད་ཀྱི་རེད་མ་རེད་ད། ཁྱེད་རང་གི་ཊ་རའི་མང་པོ་བྱེད། Trial error method མང་པོ་འགྲོ་བྱས་ཨ་ནི་ད་ལྟ་ཁྱེད་རང་སེ་ཀེན་ཌི་ལེ་ཝེལ་ལ་སླེབས་ཤག Okay, on your second journey འགྲོ་ལ་འོ་རེད་འོ་དེ་ལ། So right now you're just observing. ངེད་ཀྱི་འདི་མེ་ཐོཌ་འདི་འགྲིག་འདུག་འགྲིག་མི་འདུག་ལྟ་ཡ་ཅིག་ཡོད་མ་རེད། ད་ཁྱེད་རང་གི་ཐབས་ཤེས་ག་རེ་བྱས་ན་ད་ཚོང་རྒྱག་ཡིན་ན་རེད། ཚོང་ཁང་བཟོས་ཡིན་ན་རེད། ཡང་ན་ཟ་ཁང་ཡིན་ན་ཁ་ཤས་ཀྱི་ཟ་ཁང་ག་རེ་ you know like proper ཟ་ཁང་ཁ་ཤས་ཡང་ན་ཀེ་ཧྥེ་བཙུགས་ཡ་འགྲོ་ད་ག་རེ་ཡིན་ན་ད་ཁྱེད་རང་གི་ལས་ཀ་ཁྱེད་རང་གི་ད་པི་ལེ་ནིང་འགྲོ་ཞེས་གསུངས་ན་ད་ཁྱེད་རང་སེ་ཀེན་ཌི་སི་ཊེ་ཇི་འགྲོ་བྱས་ཨ་ནི་མིག་ལྟ་ཡ་ཅིག་ཡོད་བརྟག་དཔྱད་ལྟ་ཡ་ཅིག་ཡོད་མ་རེད། Like that. Trial error ཨོ་ཤི་ས་ཤ་ཡིན་ན་ཁྱེད་རང་ this is best suited to ཆ་ཤ་ད་ད་ལྟ་ག་རེ་ཌི་སི་ཤན་ག་རེ་ལེན་ན་རེད་ར། Now let's move to the second card. Okay, very okay. The Knight of Swords in reverse. So somehow ཁྱེད་རང་གིས་ཨོབ་ཛར་བྱེད་དུས་ན་གི་ somehow ཁྱེད་རང་གི་སེ་ཊི་སི་ཕེག་ཤན་ལེ་ཝེལ་ད་ཏིས་མེད་སྐྱོ་རོ་ཚོར་གྱི་འདུག Okay, no matter what, like ང་ཚོ་ཇར་ནི་ག་བ་ཡིན་ནའི་ཉི་མ་རྟག་པར་ like སེ་ཊི་སི་ཕེག་ཤན་བེཌ་ཁོ་ར་ཆགས་བསྡད་དཀའ་ལས་ཁག་པོ་ར། Let's see. ད་ད་ལྟ་ཁྱེད་སི་ཊེ་ཇི་ཏིས་ཨར་ལི་ཡིན་དུས། Let me see what is the third card. Third card. Okay. Knight of Pentacles in reverse. དེ་ད་ངས་ཉལ་ཁྱང་ངས་བསྟན་སོང་ཨ་ཀར་དེ། But Knight of Pentacles, Knight of Pentacles in reverse. So somehow ཁྱོད་རང་གི་བསམ་པ་གཞིར་བཟུང་གི་ད་ཐབས་ཤེས་ད་དཔེ་བྱེད་ཤེས་ཏེ་ད་ཁྱེད་རང་ this right now on the stage of observing it, whether it is working or not working, but somehow ཁྱོད་རང་བསམ་རྒྱུ་འདི་ག་ལས་གཞི་ like ལག་ལེན་པའི་ཁྱེད་རང་གི་ལྟ་བ་གཞིར་བཟུང་གི་ you know like བསམ་རྒྱུ་ཡི་གཞིར་བཟུང་ལག་ལེན་བསྟར་ཐུབ་དེ་ཏིས་དཀའ་ལས་ཁག་པོ་མཐོང་གི་འདུག And Knight of Pentacles in reverse ལབ་དུས་ཙམ་པ་ལ་རྙོག་དྲ་གང་ཚང་ཡོད་ར། It's not something universe གི་རྙོག་དྲ་བཏང་རྒྱུ་དང་འདི་ག་ཡང་མ་འདུག་ཁྱོད་རང་གི་སྤྱི་བཏང་ནས་གཡས་གཡོན་འདི་མ་ཁྱེད་རང་ཏིས་བི་ཟི་ཆགས་འགྲོ་ཡ་རོ་ཅོ་མ་རེད། དུས་ཚོད་ཏག་ཏག་བཏང་མ་ཐུབ་བྱས་ཨ་ནི། Moreover, there are a lot of learning needs to be done. ད་འདོད་ཁྱེད་རང་ཤེས་མཁན་མང་པོ་དཔེ་འདུག་ཤེས་མཁན་གྱི་གོ་སྐབས་ལབ་ར། Okay, I won't say you're laid back or something like that, but there are a lot of opportunity to improve and a lot of opportunity to ད་ལག་ལེན་བསྟར་བསྡད་ཡོད་ན་བས་ལག་ལེན་འདི་ཌའི་རེག་ཤན་ནོར་སྐྱོན་ལ་མ་འགྲོ་བ་བྱས། ད་ང་ཚོ་མཚམས་མཚམས་བསམ་གྱི་ར་ལའིཀ་ཨོ་ཀེ་ང་ལས་ཀ་དཔེ་བྱེད་ཡོད་དོན་གྲུབ་པའི་ཆེད་དུ་ན་མཚམས་མཚམས་ཁྱེད་རང་ཨེ་ནར་ཇི་འདི་གཞན་པ་ལ་ཤུགས་ཆེ་ཡ་བྱེད་ཅིག you know, but you may not understand it. ཁྱེད་རང་བསམ་པ་ལ་ང་ཕྱིན་ཕྱིན་ཡིན་ཡོང་མི་འདུག་ང་ཡོང་མ་སོང་ལབ་རོགས་ད་ག་རེ་ན་ཡོད་རེད་བ། So make sure that ཁྱེད་རང་གི་ཨོབ་ཛརབ་བྱེད་ད་བྱེད་བསྡད་བཞིན་པ་རེད་ཤག་འོ་དེ་བྱེད་དུས་བསམ་པ་ལ་ཁྱེད་རང་ལག་ལེན་བསྟར་དུས་བསམ་པ་ count the time ཡང་ན་ count whether it's worth it or not, whether it's valued or not valued. ད་ག་རེ་ཡིན་ན་ཡོད་མ་རེད། ལས་ཀ་གང་ཅི་ལ་བྱེད་དགོས་རེད་ནས། You need to focus. འདི་བྱེད་ན་འདི་གི་ཕན་ཐོགས་ས་འདུག་ཕན་ཐོགས་ས་མི་འདུག not just like okay ད་ལྟ་འདི་ཟེར་ན་འདི་འགྲོ་འདུག so let's do this. ཡང་སང་ཉིན་དང་འདི་འགྲོ་མ་ན་གཞན་པ་ཡང་ང་བྱེད་ཆོག་ཆོག་འགྲོ་བྱེད་ན། It won't work that way. Okay? And Knight of Pentacles in reverse also talks about like ཁྱེད་རང་གི་སྤྱིར་བཏང་ཁོ་རང་ནི་ཁོར་ཡུག་ནང་ལ་ལས་ཀ་གཞན་པ་བས་ཁྱེད་རང་བི་ཟི་ཆགས་ཡོང་དུས་བསམ་པ་ལ་ཁྱེད་རང་གཅིག་རང་གཅིག་ལ་ཕོ་ཀ་སི་སྤྲད་ཐུབ་མི་དུས། It's quite hard to come. གལ་སྲིད་ཁྱེད་རང་ལ་ཨོ་པོར་ཅུ་ནི་ཊི་སླེབས་ཡོད་ན་ཁྱེད་རང་ཏིས་ཌི་ལེ་ཕྱིན་ཏིས་ལེཊ་ཆགས་ཀྱི་ཆགས་ཀྱི། It's like that. Let me know ཁྱེད་རང་འདི་འབྲེལ་བ་ཆགས་འདུག་ཟེར། རེ་ཟོ་ནེཊ་ཆགས་འདུག་ཟེར། རེ་ཟོ་ནེཊ་ཆགས་འདུག་ཟེར། རེད་རེད། འབྲེལ་བ་ཆགས་སོང་དངོས་གནས། ད་ང་རང་གི་ཀླད་པ་ནང་ཅིག་ཡོད་ར། ད་འདི་ཚང་མ་ལ་ལ་དགོས་ད་ཆགས་དགོས་མ་ར། སོ་སོ་སོ་མིན་ཧ་གོ་འགྲིག་གོ་ར། དངོས་གནས་འབྲེལ་བ་འདྲ་བོ་ཞིག་མཐོང་སོང་ངས། དམིགས་བསལ་གྱི་ད་ལྟ་ང་ཚོ་ལ་ལས་ཀ་མང་པོ་ཡོད་དུས་སྐབས་སུ་ལ་ཡང་གཡས་གཡོན་ལ་ལས་ཀ་མང་པོ་ཅིག་དེ་སླེབས་ཀྱི་འདུག་སོ་སོ་ལས་ཀ་ཅིག་བྱེད་དགོས་བསམ་ན་ཡང་ལས་ཀ་གསར་བ་རྫུན་མ་དེ་འདྲ་མང་པོ་སླེབས་ཀྱི་འདུག་འདི་གི་ཡང་ཏིས་འདི་བྱེད་ཀྱི་འདུག་མ་ཡིན། དངོས་གནས། འབྲེལ་བ་འདུག་ཡག་པོ་འདུག་ད་ང་རང་ལ་འབྲེལ་བ་བྱེད་ཐུབ་སོང་ར། ད་གཞན་པ་འདི་ནང་བཞིན་རྣམ་པ་ཚོ་ཁྱེད་རང་ཚོ་ཡང་ཅིག་འདིའི་སྒང་ལ་ལྟ་སྙིང་བྲོ་བ་ཡིན་ན་མོ་རང་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་སེ་ཤན་ལེན་ཡོད་རེད། སེ་ཤན་ཆུ་ཚོད་1་རེད། སྐར་མ་45་དེ་འདྲས་འགྲོ་གི་ཡིན། སྣ་ཁ་ཡོད། ལའིཀ་སྣ་ཁ་གཉིས་ཡོད་རེད་ར། གཅིག་ཆུ་ཚོད་ཕྱེད་ཀ་རེད། ལའིཀ་30་minutes. ཨ་ནི་གཅིག་45་minutes, but these are approximate, right? ཁ་ཤས་ལའིཀ་ཆུ་ཚོད་3་ཆུ་ཚོད་ཕྱེད་ཀ་བར་དུ་ངས་ཨེགས་ཊེན་ཌ་བྱེད་ཐུབ། ཁ་ཤས་ sometimes མི་མགོ་ཚོས་ཆོག་ཆོག་ཡིན་ན་ like generally take like 20 minutes, 25 minutes, ཁ་ཤས་15་minutes ལ་མགོ་ཚོས་འགྲོ་རེད་ཡ། So generally like 30 minutes is like approx time and ད་གལ་སྲིད་ཡང་སྐར་མ་10་15་ནང་འགྲེལ་བཤད་རྒྱག་ནས་མ་ཚར་ན་ཡང་ཁ་ཤས་ཡོད་ར། You know, situation འདྲ་མི་འདྲ་ཁྱིན་ལེ་རེད། So it cannot be like predicted in one, like མི་ཚང་མ་སྐར་མ་15་ལ་ཚར་དགོས་ཡོད་ལབ་ན་ནི་ཡོང་མ་རེད་བ། So I generally do it for like 30 minutes. མཚམས་མཚམས་30་minutes དེ་གས་རྒྱས་འགྲོ་འདུག because in སྐར་མ་ཁ་ལ་སྐད་ཆ་བཤད་སྟངས་ཀོན་ཝར་སེ་ཤན་དེ་དཔེ་གཏིང་ཟབ་པོ་ཨིན་ཊེན་སི་འདྲ་ཆགས་འགྲོ་འདུག་མཚམས་མཚམས་ཆུ་ཚོད་1་དང་ཕྱེད་ཀ་འདྲ་བྱེད་མྱོང་ཡོད་ར། It generally like get extended like that. Yeah, ཨ་ནི་སོ་སོ་རང་གི་དོ་བདག་གལ་སྲིད་དྲི་བ་གཅིག་རང་ལ་ཕོ་ཀ་སི་ཡིན་ན་ལའིཀ་ང་རི་ལེ་ཤན་ཤིབ་རང་ཡིན་ལབ་ན་you can go for the 30 minutes. ཁ་ཅིག་ན་ང་བྷི་རེག་ཨབ་ཆགས་སོང་། ང་འདི་འདྲ་ཆགས་སོང་། ཡང་ན་ང་རི་ལེ་ཤན་ཤིབ་གསར་པ་ཅིག་སི་ཊར་ཊི་བྱེད་ཀྱི་ཡོད། ཡང་ན་ང་ཆང་ས་རྒྱག་ཡིན། ང་ཀོན་ཕིའུ་ཞན་འདུག་ག་རེ་ལབ་ན་ར། So whatever question comes, right? འོ་འདི་སྐར་མ་30་ནང་ཚར་གྱི་ཡོད་སོ་སོ་གི་བསམ་གྱི་ཡོད་ན་go for སྐར་མ་30། ཡང་སོ་སོ་གཅིག་གཏིང་ཟབ་པོ་ང་འགྲེལ་བཤད་མང་པོ་རྒྱག་དགོས་ཡོད། ང་མ་ཕ་མང་པོ་བཤད་དགོས། ང་ལ་མང་པོ་ཅིག་ལབ་དགོས་འདུག་ལའིཀ་ཉན་དགོས་ཀྱི་འདུག་ལབ་ལབ་ན་རེད། ད་ག་རེ་ཡིན་ན། If you feel you need more time or you have two questions, like ང་རི་ལེ་ཤན་ཤིབ་སྐྱེ་ཡོད། ང་ཀ་རི་ཡར་ལ་བས་ཧ་གོ་ངེས་འགྲོ་འདུག་ལབ་ན། Two area of your life, ཨེ་རི་ཡ་གཉིས་ཡོད་ར། འོ་འདི་དུས་I generally suggest them for like 45 minutes. So that's completely like ང་ཇེ་ནེ་ར་ལི་དང་པོ་ཉིད་ལ་ང་ཚོ་མེ་སེ་ཇི་བྲིས་ད་ཁྱེད་རང་you can say like message ན་ཇེ་ནེ་ར་ལི་ཁྱེད་རང་ལ་like you know direct message ཅིག་ལི་ད་ལའིཀ་ཁྱེད་རང་ག་རེ་ཡིན་པས་ཀུ་ཨེ་རི་ག་རེ་ཡིན་པས་འདྲི་རུང་། So ང་like you know, so when the people mention relationship, career འོ་འདི་མ་ཌི་སི་ཀ་རའིབ་བྱེད་དགོས་མ་རེད། ཡང་ཁ་ཤས་ཡང་མང་པོ་བྲིས་རེད། Again, it's up to them. ཁོ་རང་ཚོ་བྲིས་འདོད་ཡོད་ན་ it's okay, I will not deny it. བྲིས་ཆོག་མེད་པ་ག་ཡི་མ་རེད་ར། ཁ་ཤས་ཡང་བྲིས་འདོད་མེད་ན་ཡང་བྲིས་ཤོག་ལབ་ཡ་ཡོད་མ་རེད། So that way ཀུ་ཨེ་རི་འདི་ལའིཀ་ལབ་ཤོག་ལབ་ན་རི་ལེ་ཤན་ཤིབ་ཡིན་པས། ཡང་ན་ཀ་རི་ཡར་སྒང་ལ་ཡིན་ན་ཡང་བི་ཛི་ནེ་སི་སྒང་ལ་ཡིན། ང་རང་རང་གི་སེལཕ་ཇར་ནི་སྒང་ལ་ཡིན། ཡང་ན་ངའི་ཨ་མ་སྐོར་ལ་ཡིན། ཕེ་མི་ལི་ཡིན། ད་ག་རེ་ཡིན་ནའི་like you know they can describe that way, but no need to tell the entire story. ལབ་ནས་འགྲིག་ཡང་མ་ལབ་མ་ཆོག་དེ་ག་ཡོད་མ་རེད། ལགས་སོ། ད་དེ་རིང་དེ་ལ་དངོས་གནས་ང་ཚོས་ཀྱི་ད་ཊེ་རོ་རི་ཌིང་ལབ་ན་ག་འདྲའི་འདྲ་བོ་ཅིག་ལབ་ཀྱི་ཡོད་མེད། ཁོས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ཆ་ཚང་ཅིག་ང་ཚོས་ཀྱི་དེ་རིང་གི་བརྙན་ཐུང་ལས་གསལ་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་རོ། སོང་ཙང་ཨ་ནི་རྣམ་པ་ཚོ་བསྐྱར་དུ་ངེད་ཀྱི་ལབ་སྙིང་བྲོ་སོང་རོ། ཨ་ནི་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཅིག་གི་འདི་ག་ལ་སློབ་སྦྱོང་སྦྱངས་བྱས་ནས་རོ། ཨ་ནི་སློབ་སྦྱོང་སྦྱང་ཡ་གཅིག་པོ་མ་རེད། ཀ་ལའི་ཡེན་ཊི་དང་ད་མི་མང་པོ་ཅིག་ལ་དེ་འདྲའི་ཅིག་གི་ད་འདི་སེ་ཤན་འདི་འགྲོ་བྱས་ནས་མང་པོ་ལ་ཕན་ཐོགས་ཡོད་ཀྱི་རེད་རོ། མང་ཆེ་ལ་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་ངས། ད་དཔེར་ན་ཆ་བཞག་ན་ད་ལྟ་ང་རང་ཆུང་ཆུང་ཅིག་ལེན་སོང་། མོ་གིས་འདི་ལབ་དུས་སྐབས་སུ་ལ་ཨོ་ང་ལ་འདི་འདྲ་འདྲ་བོ་ཞིག་སླེབས་འདུག་ཨ། ཨ་ནི་ང་ད་ལྟ་མགོ་འཐོམ་ཡ་གཡས་གཡོན་ལ་ཏིས་མང་དྲགས་འདུག་ད་ང་ཕོ་ཀ་སི་ཏིས་ཡག་ག་བྱེད་དགོས་འདྲ་བོ། ད་ལྟ་ང་ནང་བཞིན་དེ་འདྲ་མང་པོ་ཡོད་རེད་བ། དེ་འདྲའི་དཀའ་ངལ་དེ་འདྲ་མཐོང་དུས་སྐབས་སུ་ལ་སོ་སོ་གི་དཀའ་ངལ་འདི་གཅིག་ཡོད་ན་ཡང་ཧ་མ་གོ་ཡ་བྱོས། མི་གཞན་པ་གཅིག་གིས་ཡང་གཅིག་ལབ་དུས་སྐབས་སུ་ལ་ཡང་གཅིག་ག་ལ་ཨོ་འདྲ་བོ་འདྲ་བོ་མཐོང་ཡ་བྱོས། འོ་འདི་རེད་ཤག་རོ། ལགས་སོ། ཨ་ནི་ད་རིང་རྣམ་པ་ཚོ་འདི་གམ་བར་དུ་ལྟ་ཚར་བའི་རྗེས་ལ་ཨ་ནི་ དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། མཉམ་དུ་མོ་རང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་དེ་འདྲའི་ཅིག་གི་ག་ཅི་ལབ་ན་དེང་སང་དུས་ཚོད་འདི་ལ་ངས་གོང་དུ་ལབ་ཡིན་རོགས། ང་ཚོ་དང་ཊེག་ནོ་ལོ་ཇི་དང་ད་དམིགས་བསལ་གྱི་ད་དེ་འདྲ་AI་སླེབས་ཚར་རོགས། འཛམ་བུ་གླིང་འདི་གི་ནང་ལོགས་ལ་ང་ཚོ་དང་འཕྲུལ་ཆས་བར་ལ་འབྲེལ་བ་ཡོད་ཡོད་ཞིག་སྣ་ཚོགས་ཆགས་བསྡད་ཡོད་རེད། ད་རྦད་སྦྱར་བསྡད་ནས་འདི་སྦྱར་སྦྱར་སྦྱར་བསྡད་ནས་མི་ཁ་ཤས་ག་ལ་འོར་ད་ཅིག་རྦད་ཁོ་ར་ཀླད་པ་ནང་ལོགས་ལ་ཅིག་ཚ་ཚོར་མེད་གི་འགྲོ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་སོ་སོ་སེམས་ཀྱི་ནང་ལོགས་དཀའ་ངལ་དང་ག་རེ་ཡོད་ན་བཤད་ས་མེད་རྒྱུ་འདྲ་བོ་དང་ཡང་དེ་འདྲ་ཆགས་མ་སྲིད་པ་མ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ཡང་མོ་རང་འདྲ་བོ་ཆ་བཞག་ན་འདི་གཅིག་པོ་མ་རེད་ཤག་ཊེ་རོ་འདི་གི་སྔོན་ལ་མོ་རང་གི་སའི་ཁོ་ལོ་ཇི་མི་གི་སེམས་ཁམས་རིག་པ་སྒང་ལ་སློབ་སྦྱོང་འདུག་རོ། འདི་དང་འབྲེལ་བ་དཔེ་ཡག་པོ་འདུག་མཐོང་སོང་། ངེད་ཀྱི་སེམས་ཁམས་རིག་པ་སློབ་སྦྱོང་སྦྱངས་ཡོད་པ་བྱས་ཨ་ནི་ཊེ་རོ་འདི་གི་ཅིག་ག་ལ་བར་བེད་སྤྱོད་བཏང་བྱས་ནས་མི་གཞན་པ་ཅིག་དཀའ་ངལ་ལ་ཡོད་རྒྱུ་དེ་ཚོ་དཀའ་ངལ་སེལ་ཡ་ད་འདི་ཡང་འདི་རེད་འདུག་ད་ཡང་ཆོས་རང་རེད་འདུག་ད་ལས་ཀ་ཡག་པོ་ཞིག་བསམ་བློ་བཏང་ན་མི་དཀའ་ངལ། It's more like a spiritual, I would say, like ཆོས་ལབ་ན་ད། Like, you know, yeah, again, like ང་ཚོ་spiritual girl འགྲོ་ཡ་རོ་འདི་ཚུན་གོ་ཡ། རེད་རེད། དཔེ་ཡག་པོ་འདུག་ལགས་སོ། ཨ་ནི་གཡུ་སྒྲོན་ལགས་ཐུགས་རྗེ་ཆེ། ཨ་ནི་ངེད་ཀྱིས་ད་ལྟ་འདུག་བྱས་ནས་སྐད་བཏང་བྱས་ནས་ཨ་ནི་ད་ལམ་སང་ཁོ་ར་ཡ་ལན་སྤྲད་སོང་རོ། ཨ་ནི་འདི་བརྒྱུད་ནས་ཨ་ནི་ཁྱོད་རང་ལ་ད་ལྟ་འབྲེལ་བ་མང་པོ་སླེབས་པའི་རེ་བ་ཡོད་རོ། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་དམིགས་བསལ་མཐའ་མ་དེ་འདྲའི་ཚིག་ཁ་ཤས་ཤིག་ག་ལབ་ཡ་ཡོད་ན། ཨེག་སུ་ཀ་ནི་ད་ཧའི་མེད། Like, but then ང་ད་རིང་དེ། Like this interview རོ་བྱུང་ཕྱིར་ར་like དཔེ་དགའ་བོ་བྱུང་སོང་ར། ཨ་ནི་ད་སྤྱི་བཏང་ནས་like tarot reading ང་སྔོན་མ་ནས་ད་བྱེད་བཞིན་པ་ཡིན། དེ་ནས་མི་མང་པོ་ཅིག་སྤྱི་བཏང་ནས་སྤྱི་ཚོགས་ནང་ཧ་གོ་མི་ལབ་ཧ་མ་གོ་ནས་མང་པོ་འདུག་ག་འདི་ངས་དེ་ལ་མ་ང་ཁ་ཤས་རོགས་པ་གཉིས་གསུམ་ཅིག་ལས་གསུམ་པའི་ཁྱོད་རང་བྱེད་དོ་ཧ་ཡ་གོ་མ་སོང་། ད་ང་ཚོ་ངོ་ཤེས་པར་ཆགས་ཡོད། ད་ཡིན་ནའི་like they didn't know that I do that. ཨ་ནི་ཁོང་ཚོས་ལབ་ཡོད་ར། ཁྱབ་བསྒྲགས་མང་བཏང་དགོས་འདུག་ག་བ་ལ་མགོ་འཐོམ་བསྡད་ཡོད། Like, you know, talk to more people in the, I was like མ་རེད། ང་རང་ང་ཅི་Instagram དེ་གཅིག་པུ་གཅིག་ར་མཚམས་མཚམས་A4wall ལ་connect བྱེད་བྱས། Like, you know, I just do that way. But ཁོང་ཚོས་ནས་ལབ་བྱུང་། ད་འདི་གོ་བརྡ་མང་སྤེལ་དགོས་འདུག་ཨ་ནི་འདི་you know, like ཕན་ཐོགས་པོ་འདུག་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་དགོས་འདུག་རོ་མང་པོ་ལབ་མཁན་བྱུང་སོང་། So I somehow feel like ང་སྐད་ཆ་མང་པོ་བཤད་ཨ་ནི་བྱེད་དུས་ཙམ་པ་ལ་མི་དེ་ཚོ་ཨ་ཅག་ཁ་ཤས་ངུ་རེད། ཅོ་ཅོ་ཁ་ཤས་སླེབས་མྱོང་། ད་མི་རྒན་པ་ད་མང་པོ་སླེབས་མྱོང་ར། ང་རང་སེམས་པ་ལ་མཚམས་མཚམས་ཨེ་འདྲས་བསམ་གྱི་འདུག་ཨོ་ཁེ། ད་འདི་ང་རང་གི་ཤེས་ཚད་འདི་ལ་དཔག་པའི་ང་རང་གི་at least མི་སྤྱི་ཚོགས་ལ་ཕན་ཐོགས་ཐུབ་ན་it's good འདྲ་བོ་ང་ཨེ་འདྲས་ཚོར་གྱི་འདུག Yeah, ཨ་ནི། Yeah, so far like དཀའ་ངལ་མང་པོ་མཐོང་སོང་། ཨ་ནི་like ང་རང་བརྒྱུད་ནས་ག་རེ་སེལ་ཐབས་བྱེད་ཐུབ་ཐུབ། Like I have extended my help there. ཨ་ནི་yeah, that's it. ཨ་ནི་ད་རིང་ང་ཁྱེད་རང་མཉམ་དུ་འདི་ག་ར་meeting ལ་ན་རེད་ད་session. It's very nice. ཨ་ནི་ང་ཁྱེད་རང་approach བྱས་པ་ཙམ་གྱིས་ང་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། ཡ་ཡ་ལགས་སོ། ཨ་ནི་ད་ག་རང་དེ་རིང་གི་ལེ་ཚན་འདི་ད་ག་རང་མཚམས་བཞག་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨོ་ཁེ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་རིང་པོ་འགྲོ་ཆགས་སོང་། སྐར་མ་30། ཆུ་ཚོད་ཕྱེད་ཀ་ཞིག་སྐར་མ་40ཆགས་སོང་རོ། ཡིན་ནའི་ལས་ཨ་ནི་ཡང་ཅིག་འདི་ཕན་ཐོགས་ངེས་ཡོད་པ་ཡིན་ན། ཨ་ནི་མོ་རང་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་རོགས། དངོས་གནས་ཅིག་གི་མོ་རང་འདིའི་ཐོག་ལ་ཉམས་མྱོང་ཡག་པོ་འདུག་ཨ་ནི་སློབ་སྦྱོང་ཡང་བྱས་ཤག་རོགས། ལགས་སོ། ཨ་ནི་དེ་གམ་སྤ་ལྟ་ཚར་རྗེས་ལ། ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཀ་ད། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངེས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ད་ག་རང་མཚམས་བཞག་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།